འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་སླེབས་ལ་ཉེ་བའི་ཨ་ནི་བོད་ཀྱི་ལོ་གསར། ད་བོད་ལོ་2150། ཆུ་མོ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལྷན་རྒྱས་ཚང་མ་ལོ་གསར་བཟང་ཞུ་ཡ་ཡིན། ད་དེ་རིང་འདི་རྣམ་པ་ཚོ་ལ་བརྙན་ཐུང་འདི་བརྒྱུད་ནས་ལོ་གསར་སྲུང་བརྩི་ཞུ་ལུགས་ཞུ་སྟངས་དང་། དེ་དང་འབྲེལ་ནས་ཨ་ནི་དགེ་བའི་བསྐུལ་མ་ཚིག་ཁ་ཤས་ཅིག་ཞུ་ན་བསམ་པའི་འོ་དེ་འདྲའི་ཅིག་ཐོག་ནས་ད་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་འདི་ད་སོ་སོའི་གི་བསམ་ཚུལ་དང་། ཨ་ནི་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ད་ཁྲིམས་དང་མཐུན་པ་རེད་བ། འདིའི་སྒང་ལ་སོ་སོའི་གི་བསམ་ཚུལ་འགའ་ཤས་ཅིག་ཐོག་ནས་ད་དཔྱད་པར་ཞུ་ནའི་རེད། འབོད་སྐུལ་ཞུ་ནའི་རེད། འོ་དེ་འདྲའི་ཅིག་གི་ཞུ་ཡས་ཀྱི་འདོད་པ་འདི་བྱུང་། ད་ཉིན་ཤས་རྗེས་ལ་ད་ང་རང་ཚོ་ཚང་མས་ལོ་ལྟར་ཞུ་བསྡད་ཡས་ཀྱི་ད་29ཉིན་ཀ་འདི་ཅིག་ནང་གཙང་མ་བཟོ་ཡས། དུག་ལོག་དེ་ཚོ་འཁྲུ་ཡས་རེད་བ། དེ་ནས་ནང་གི་གད་སྙིགས་དེ་ཚོ་ཚང་མ་ཕྱི་ལོགས་ལ་བཏོན་ཡས། དེ་ནས་དགོང་དག་དགུ་ཐུག་མཆོད་ཡས། དགུ་ཐུག་མཆོད་པའི་སྐབས་ལ་ཡང་དགུ་ཐུག་ནང་ལོགས་ལ་ཨ་ནི་པག་རིའི་ནང་ལོགས་ལ་ཡང་ཚྭ་དང་སི་པན་དང་སོ་ལ་དང་སྲིན་བལ་དང་། དེ་ནས་དེ་དང་དེ་བཞིན་ད་མང་པོ་ཞིག་བླུགས་གནང་གི་འདུག་བ། འོ་དེ་འདྲའི་སྐབས་ལ་བསམ་བློ་བཏང་ཕྱོགས་དང་། དེ་ནས་འདི་རྗེས་ལ་ང་རང་ཚོ་29གི་ད་གླུ་ཟེར་ནས་ཡང་ཅིག་འོ་དེ་འདྲའི་ཅིག་གཡུག་གནང་གི་ཡོད་རེད། འདིའི་ཐོག་ལ་ཡང་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡས་དང་། དེ་ནས་ཉིན་གཉིས་པ་གནམ་གང་གཉིས་ཀ་འདི་ཨ་ནི་ང་རང་ཚོ་ད་ཅིག་ཞོ་གཅིག་ནས་གནམ་གང་འཁེལ་བསྡད་ཡོད་རེད། ཚེས་བཟང་ཅིག་འཁེལ་བསྡད་ཡོད་རེད། ཞོ་གཅིག་ནས་ཨ་ནི་ལོ་གསར་པའི་གི་ད་སྔ་ནུབ་ཅིག་ཆགས་བསྡད་པ་ཡིན་ཙང་། ཨ་ནི་ཚང་མས་ལོ་གསར་པ་དེ་ལ་ཨ་ནི་ཅིག་དཀོན་མཆོག་ལ་མཆོད་པ་སྒྲིག་གཤོམ་གནང་སྟངས་དང་། ཨ་ནི་ལོ་གསར་ཚེས་པ་1ཉིན་ཀ་དེ་ཨ་ནི་སོ་སོ་གི་ནང་མི་དང་མཉམ། ཨ་ནི་སྤུན་མཆེད་གྲོགས་པོ་གྲོགས་མོ་དང་མཉམ་དུ་ད་ཅིག་དགའ་སྤྲོའི་ངོས་ནས་ཞུ་ཡས་ཀྱི་ཆེད་དུ་ད་ཞལ་ལག་ཡིན་པ་ཡིན་ན་རེད། གང་ཅིའི་ཐོག་ནས་གྲ་སྒྲིག་གནང་དགོས་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཞིག་ཞུ་ཆོག་པ་དང་། དེ་ནས་དངོས་གཞི་ད་ལོ་གསར་པ་ད་ཚེས་པ་1ཉིན་ཀ་དེ་ང་རང་ཚོ་ད་ལོ་གསར་གྱི་རྟེན་འབྲེལ་ངོ་མ་དེ་འདི་ཉིན་ཀ་ཆགས་བསྡད་ཡོད་པ་ཡིན་ཙང་། དེ་ནས་བཟུང་སྟེ་ང་རང་ཚོ་བསམ་བློ་ག་འདྲས་བཏང་དགོས་ཀྱི་འདུག་རེད་བ། གོམ་པ་མདུན་སྐྱོད་ག་འདྲས་གནང་དགོས་ཀྱི་འདུག་ཨ་ནི་ལོ་གསར་ཚེས་པ་1ནས་ཨ་ནི་ཚེས་པ་30བར་གྱི་ཟླ་བ་དེ་ཨ་ནི་གལ་ཆེ་ཆུང་ག་འདྲས་ཡིན་མིན། ལོ་གསར་པ་གཅིག་པུ་མིན་པ་ཨ་ནི་གལ་ཆེ་ཆུང་ག་འདྲས་ཡིན་མིན་སྐོར་ལ་ད་ཕལ་ཆེར་བརྙན་ཐུང་ད་རིང་པོ་ཞེ་པོ་ཆགས་ས་རེད། འོ་དེའི་ཐོག་ནས་བསམ་ཚུལ་དེ་འདྲ་ཞུ་ཆོག་པ་བྱེད། ད་དང་པོ་དེ་ལ་ལོ་ལྟར་ང་རང་ཚོ་ལོ་གསར་སྲུང་བརྩི་ཞུ་དགོས་པ་རེད། རེད་བ། ལོ་གསར་པ་རེད། རེད་བ། དེ་ནས་ཟླ་བ་གསར་པ་རེད། ད་བདུན་ཕྲག་གསར་པ་རེད། ཉི་མ་གསར་པ་རེད་ཟེར་ནས་ག་དུས་ནས་ང་རང་ཚོ་སྲུང་ཞུ་དགོས་པ་རེད། ད་ལོ་གསར་པ་ཞུ་ཡས་དེ་ཟླ་བ་12རྫོགས་ནས་ད་ཟླ་བ་12ལ་ལོ་གཅིག་གསུངས་རེད་བ། ད་ང་རང་ཚོ་ཕྱག་དཔེ་ནང་ལོགས་ལ་ཟླ་བ་12ལ་ལོ་གཅིག་ཟེར་ནས་ཟླ་བ་12ལ་ལོ་གཅིག་བྱས། ལོ་གཅིག་དེ་རྫོགས་ནས་ཡང་བསྐྱར་ལོ་གསར་པ་དེ་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་། དེ་ཚོ་ལ་ང་རང་ཚོ་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ནིའུ་ཡེར་གསུང་ཡས་དང་། བོད་སྐད་ཐོག་ནས་ཞུས་པ་ཡིན་ན་ལོ་གསར་པ་ཟེར་ནས་འདི་འདྲ་གསུང་གི་ཡོད་ས་རེད། ད་ལོ་ལོ་ཞུ་ཡས་དེ་དུས་གསར་པ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དུས་གསར་པ་འདི་ལ་ང་རང་ཚོའི་ངོས་ནས་ཨ་ནི་སེམས་གསར་པ་ཅིག་དང་ཨ་ནི་ཅིག་གོམ་པ་གསར་པ་ཅིག་སྤོས་ནས། ད་འདས་པའི་ལོ་དེ་ལ་ནི་ང་རང་ཚོ་གི་མ་འགྲིག་པ་དང་ཅིག་མ་ཤེས་པ་དེ་ཉིད་ག་རེ་ཡོད་པ་མཁྱེན་པའི་ཐོག་ནས་ད་དེ་འདྲའི་ཅིག་གི་ཨ་ནི་ལོ་གསར་པ་ནས་མ་ཡོང་བའི་གི་དགོངས་པ་བཞེས་ཡས་དེ་གལ་ཆེན་པོ་ཅིག་ཡིན་ས་རེད་དྲན་གྱི་འདུག་རེད་བ། འདི་རེད། ད་29ཉིན་ཀ་ད་གིན་ཞུས་པ་ནང་བཞིན་ཁང་པ་གཙང་བཟོ་བཟོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་སོ་སོ་བསྡད་ས་གི་ ཁང་པ་གཙང་མ་བཟོ་རྒྱུ་ཡོད་ཟེར་ནས་དགོངས་པ་མ་བཞེས་པ་བྱས། ང་རང་ཚོ་ད་ལམ་རིམ་ནང་ལོགས་ལ་གསུངས་པ་ནང་བཞིན་གནས་ཁང་བྱི་དོར་བྱ་བ་གསུང་ཡས་དེ། གནས་ཁང་གསུང་ཡས་དེ་སོ་སོའི་བསྡད་ས་གི་ཁང་པ་ལ་དགོངས་པ་མ་བཞེས་པ་བྱས། ཨ་ནི་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་བཞུགས་ས་གི་ད་གཞལ་ཡས་ཁང་ཡིན་བསམ་ནས་དགོངས་པ་བཞེས་དགོས་ཀྱི་རེད། ཁང་པ་ཆུང་བ་ཡོད་པ་ཡིན་ན་རེད། ཆེ་ཡོད་པ་ཡིན་ན་སོ་སོ་གི་རང་བདག་གི་ཁང་པ་ཡིན་ན་རེད། རེད་བ། ཁང་གླ་ལ་བསྡད་ཡོད་པ་ཡིན་ན་གང་ལྟར་སོ་སོ་གི་ཁང་གླ་སྤྲད་ནས་བཞུགས་ཀྱི་ཡོད་པ་ཡིན་ཙང་ཟླ་བ་གཅིག་རིང་ག་སོ་སོའི་ཆགས་དགོས་པ་རེད། ཟླ་བ་རྗེས་མ་དེ་ཡང་ཁང་གླ་མ་སྤྲད་ན་ཡང་དེ་ལ་བབ་པའི་ཁོ་གནས་ཚུལ་ཁག་ཁག་རེད་བ། སོ་སོ་གི་ཁང་པ་ཉོས་ཡོད་པ་ཡིན་ན་རང་བདག་ཆགས་བསྡད་ཡོད་རེད། འོ་དེ་འདྲའི་སྐབས་ལ་སོ་སོ་གི་མཆོད་པ་ཕུལ་ས་གི་མཆོད་ཁང་ཙམ་མིན་པ། ཨ་ནི་སོ་སོ་གི་བསྡད་ས་ཁང་པ་ཡོངས་རྫོགས་ཨ་ནི་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་བཞུགས་ས་གི་གནས་ཁང་ཡིན་པ། གཞལ་ཡས་ཁང་ཡིན་པ། དེ་འདྲ་ཞིག་དགོངས་པ་བཞེས། འདི་ངས་ད་གཙང་མ་བཟོ་གི་ཡོད་བསམ་པའི་ཐོག་ནས་གཙང་མ་བཟོས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གནས་ཁང་ཁང་པ་གཙང་མ་བཟོས་པ་ཙམ་དུ་མ་ཟད། ཨ་ནི་གནས་ཁང་བྱི་དོར་བྱ་བ། གནས་ཁང་གཙང་མ་བཟོ་བའི་གི་ད་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་བཞུགས་ས་གི་གཞལ་ཡས་ཁང་གཙང་མ་བཟོས་པའི་ད་ཕན་ཡོན་ཅིག་ཆགས་དགོས་པ་རེད། དེ་དང་མཉམ་དུ་ཨ་ནི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་རེད་བ། ཨ་ནི་ཅིག་དཀར་པོའི་དགེ་བའི་ལས་བྱས་པ་དེ་ལ་ད་དགའ་སྤྲོ་གནང་གི་ཡོད་པ་ཡིན་ཙང་། དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་ཡང་གྲོགས་འཕྲིན་ལས་གནང་ཡ་དང་། ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཐུགས་སྨོན་ཞུ་དགོས་རེད། ད་སོ་སོ་གི་ད་བྱ་བ་ལམ་འགྲོ་ཡོང་ཡ་ལ་གྲོགས་འཕྲིན་ལས་གནང་ཡ་ལ་ཕན་ཐོགས་ཡོང་གི་རེད། དེ་ཡིན་ཙང་རྣམ་པ་ཚོ་ཁང་པ་དེ་ཚོ་གཙང་མ་བཟོ་བའི་སྐབས་ལ་ད་གིན་ཞུས་པ་ནང་བཞིན་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་བཞུགས་ས་གི་གཞལ་ཡས་ཁང་གཙང་མ་བཟོ་གི་ཡོད་བསམ་པའི་ཐོག་ནས་རང་ཚོ་ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་མཐུན་པ་ཆགས་ཀྱི་རེད་ཟེར་ནས་དེ་འདྲ་ཞིག་དྲན་གྱི་འདུག་འདི་ཅིག་འབུལ་གྱི་ཡིན། རེད་བ། དེ་ནས་ད་གནས་ཁང་ཁང་པ་དེ་ཚོ་ཚང་མ་གཙང་མ་བཟོས་ཚར་བའི་རྗེས་ལ་ད་དགོང་མོ་ནང་མི་ཚང་མ་འདུ་འཛོམས་ཀྱི་ཐོག་ནས་ང་རང་ཚོ་ད་དགུ་ཐུག་ཅིག་མཆོད་དགོས་རེད། རེད་བ། 29གྱི་ཐུག་པ་ཟེར་ནས་རེད་བ། ད་དེ་ནང་ལ་ཟས་སྣ་འབྲུ་སྣ་སྣ་ཁ་མང་པོ་ཅིག་བླུགས་གནང་གི་འདུག་བ། ད་སྣ་ཁ་དགུ་ཙམ་དགུ་དགུ་རེ་གསུང་གི་འདུག་བ། ད་མ་གཞི་ཀུན་ནས་ད་སྣ་ཁ་དགུ་ལས་མང་ང་དེ་འདྲའི་བླུགས་མཁན་དེ་འདྲའི་འདུག་གང་ལྟར་ཡང་ད་29ཡི་ཐུག་པ་དེ་སྣ་ཁ་དགུ་དགུ་དགུ་ཡོད་པ། འདིའི་ནང་ལོགས་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ང་རང་ཚོ་ཅིག་བཞེས་ཐུག་ནང་ལོགས་ལ་ཡང་པགས་རིགས་བཟོས། པགས་རིགས་ནང་ལོགས་ལ་ཡང་ཨ་ནི་ད་སོ་ལ་དང་ཚྭ་དང་སི་པན་དང་ཨ་ནི་ཅིག་སྲིན་བལ་དང་མང་པོ་ཞིག་བླུགས་གནང་གི་འདུག་བ། ཨ་ནི་མར་ལ་སོགས་པ་དེ་འདྲའི་མང་པོ་བླུགས་ཡོང་འདུག་ཨ་ནི་བཞེས་ཐུག་ཅིག་མཆོད་པའི་སྐབས་ལ་སོ་སོ་ལ་ག་རེ་ཁྱེར་བ་ཡོད་པ་ཡིན་ན་ཡང་ཁ་ཤས་ཡང་འདིའི་ཐོག་ལ་ཆེད་མངགས་ཀྱིས་རྣམ་རྟོག་གནང་མཁན་དེ་འདྲའི་འདུག་རེད་བ། ཨོ་ང་མི་ཡག་པོ་ཞེ་པོ་ཡོད། ཡིན་ན་ང་ལ་སོ་ལ་ཁྱེར་སོང་ཟེར་ནས་སེམས་ནང་ལ་སེམས་ཁྲལ་བྱེད་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་སོ་སོ་རང་ཉིད་ལ་མི་རེ་ཟུང་གིས་དེ་འདྲའི་སྐད་ཆ་ཡང་དྲིས་སོང་། འདི་བདེན་པ་རེད་པས་ཟེར་ནས་འདི་ངས་ད་འདི་འདྲའི་ཅིག་ད་དགོད་བྲོ་བྲོ་རེད་མ་གཏོགས་ག་རེ་ཡོང་སྲིད་པ་རེད་བ། རེད་བ། མི་སེམས་པ་སྡུག་ཅག་ཞེ་པོ་ཡོད་མཁན་ལ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་སྲིན་བལ་འདི་འདྲའི་ད་སེམས་པ་བཟང་པོ་གསུང་གི་འདུག་བ། སྲིན་བལ་དང་ཚྭ་འདི་འདྲའི་ཡོང་སྲིད་པ་རེད། ཨ་ནི་མི་སེམས་པ་ད་ལྟ་བཟང་པོ་ཡོད་མཁན་ལ་ཡང་སོ་ལ་འདི་འདྲའི་ཁྱེར་སྲིད་པ་རེད་བ། སོ་ལ་ནག་པོ་ཁྱེར་བའི་རྒྱུ་མཚན་གྱིས་ཨ་ནི་མི་དེ་སེམས་པ་ནག་པོ་ཡོད་པ་དང་། ཨ་ནི་ཅིག་སྲིན་བལ་དང་ཚྭ་དེ་འདྲའི་ཁྱེར་བའི་རྒྱུ་མཚན་གྱིས་མི་དེ་སེམས་པ་བཟང་པོ་ཡོད་པའི་ངེས་པ་ཡོད་མ་རེད། འདི་རྒྱུ་མཚན་འགྲོ་གི་མ་རེད། དེ་འདྲ་སོང་ཙང་འདི་ང་རང་ཚོ་གནའ་སྔ་མོའི་ད་དགོད་བྲོ་བྲོའི་གི་ད་ལུགས་སྲོལ་ཅིག་རེད་མ་གཏོགས་འདི་ལ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད་དྲན་གྱི་འདུག་འོ་འདི་གཅིག་གཉིས་པ་འདི་རེད། གསུམ་པ་འདི་ལ་ང་རང་ཚོ་ད་དགུ་གཏོར་ཉིན་ཀ་ད་29ཡི་ཉིན་ཀ་ཨ་ནི་གདན་ས་ཁག་དང་དགོན་སྡེ་ཁག་ད་བཤད་གྲྭ་ཁག་ཆོས་བརྒྱུད་རིས་སུ་མ་ཆད་པའི་ད་དགོན་སྡེ་ཁག་ནང་ལོགས་ལ་ད་26ནས་29བར་དུ་ཉི་མ་གསུམ་ཨ་ནི་དགུ་གཏོར་ཚོགས། 29འི་ཉིན་ཀ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་ལ་འགལ་རྐྱེན། བསྟན་པའི་དགྲ་བོར་གྱུར་པ་ད་མི་དང་མི་མ་ཡིན་པ་བདུད་དང་བདུད་ད་དེ་འདྲའི་ལ་སོགས་པའི་ད་མི་ཤེས་པའི་དབང་གིས་གནོད་པ་བྱེད་མཁན་གྱི་སེམས་དེ་ཉིད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཐུབ་པའི་ད་གཙོ་བོ་དེ་མི་ཤེས་པ་བྱས་ཏེ་བདག་འཛིན་མ་རིག་པའི་གི་དབང་གིས་རེད། ད་འདི་ཚར་གཅོད་པའི་གི་ཆེད་དུ་ང་རང་ཚོ་དགུ་གཏོར་རྒྱག་ཡས་དེ་གཏོར་མ་གསུང་ཡས་དེ་དེ་འདྲས་ཞིག་གནང་དགོས་རེད། ད་འདི་བཏུལ་ཡས་དེ་ གཙོ་བོ་མི་ཅིག་ཆོ་ག་གི་ཐོག་ནས་མི་ཐུགས་སྨོན་མང་པོ་གནང་ནས་འདི་གནང་དགོས་པ་རེད། འདི་ཚོ་ཚང་མ་ད་བྱམས་སྙིང་རྗེ་གི་ཕར་བཏུལ་ནས་འོ་དེ་འདྲ་ཅིག་གནང་དགོས་པ་རེད། ད་ལུང་པ་འདི་ལ་མི་དགུ་གཏོར་གནང་ཡ་ད་འདི་འདྲ་ཅིག་མེད་པ་ཡིན་ཙང་རང་རང་སོ་སོའི་ཅིག་ནང་ལོགས་ལ་རེད་བ། ནང་ལ་མི་ཀླུ་གཏོར་འདི་འདྲ་བཟོ། ཀླུ་འདི་འདྲ་བཟོས། འདི་ནང་ལ་ཡང་ད་འཆམ་པོ་འདི་འདྲ་བཟོས་ནས་ཨ་ནི་མགོ་ནས་གཟུགས་པོ་བར་དུ་ཚང་མ་ཅིག་ཐུག་ནས་ཨ་ནི་ད་དེ་ནས་ཕར་སྡོམ་པ་འདི་འདྲ་འདོན་ནས་ཕར་གཡུག་ཡས་ཀྱི་ལུགས་སྲོལ་ཅིག་འདུག་བ། ད་དེ་ཙམ་གྱིས་ནི་ང་རང་ཚོ་ལོ་གསར་པའི་གི་ཨ་ནི་རྐྱེན་ངན་བར་ཆད་ཟློག་པ་དང་ནད་མེད་ཚེ་རིང་ཡོང་བ་དང་ཨ་ནི་ལོ་གསར་པ་གང་ཚ་ཨ་ནི་ཡག་པོ་ཡོང་གི་རེད་པས་ཟེར་ན་འདི་ངེས་པ་ཡོད་མ་རེད། འདི་ང་རང་ཚོ་སེམས་པའི་གི་ཐོག་ནས་ཅིག་བཟོས་བཞག་པ་རེད་མ་གཏོགས་གཙོ་བོ་གཙོ་བོ་འདི་ལོ་གསར་པ་གང་ཚ་ཞུ་ནའི་རེད། མི་ཚེ་བཟང་པོ་མི་ཚེ་གང་ཚ་ཅིག་གནས་སྟངས་ཡག་པོ་ཡོང་དང་མ་ཡོང་རེད་བ། ཉིན་རེ་ཉིན་རེ་གི་བྱ་བ་དེ་ཉིད་ཡག་པོ་ཡོང་དང་མ་ཡོང་དེ་ཨ་ནི་སོ་སོའི་གི་ཉིན་རེ་ཉིན་རེ་བྱ་བ་བྱེད་སྟངས་ལ་རག་ལས་བསྡད་ཡོད་རེད་མ་གཏོགས་ཨ་ནི་29འི་ཉིན་ཀ་ད་ཀླུ་གཡུག་པ་ཙམ་གྱིས་ཨ་ནི་ནད་མེད་ཚེ་རིང་ཡོང་ཡ་དང་རྐྱེན་ངན་བར་ཆད་མ་ཡོང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དེ་འདྲས་མ་རེད། འོ་འདི་ཅིག་དགོངས་པ་བཞེས་དགོས་ཀྱི་རེད། ང་རང་ཚོ་འདི་གཅིག་པུ་ལ་ཡང་རྨོངས་ནས་ཞུ་བསྡད་པ་ཡིན་ན་ཡང་ང་རང་ཚོ་ཆོས་འདི་རྨོངས་དད་ཆགས་ཡོང་གི་རེད། འདི་དེ་འདྲས་རང་མ་རེད། འོ་དེ་འདྲས་ཅིག་རེད། རེད་བ། ད་29འི་ཉིན་ཀ་ད་སང་ཉིན་འདི་ད་གནམ་གང་རེད། རེད་བ། གནམ་གང་རེད། འདི་རྗེས་མ་འདི་ད་ལོ་གསར་ཚེས་པ་ཅིག་སླེབས་དགོས་པ་རེད། ད་གནམ་གང་ཉིན་ཀ་འདི་ད་གིན་ཞུས་པ་ནང་བཞིན། ད་ང་རང་ཚོ་ད་ལྟ་མཆོད་པ་དཀོན་མཆོག་ལ་མཆོད་པ་སྒྲིག་གཤོམ་བྱེད་ཀྱི་ཆེད་དུ་ད་ལུང་པ་འདི་ལ་མི་དཀོན་མཆོག་ལ་མཆོད་པ་ཕུལ་ཡས་ཀྱི་ད་རྫས་རེད་བ། ཤིང་ཏོག་འདྲ་མིན་སྣ་ཚོགས་ཡོད་པ་རེད་བ། ད་མེ་ཏོག་འདྲ་མིན་སྣ་ཚོགས་ཡོད་པ། དེང་སང་གི་དུས་ཚོད་འདི་ལ་མི་ཁ་ཟས་ད་ཅིག་མཆོད་པ་ཕུལ་ཡས་ཀྱི་ཁ་ཟས་ད་བོང་གུ་ཨམ་ཅོག་ལབ་བསྡད་ན་བདེ་པོ་གང་ཡང་མི་འདུག་རེད་བ། བོང་གུ་གི་ཨམ་ཅོག་ད་བོང་གུའི་ཨམ་ཅོག་ད་མ་རེད་དེ་བཟོ་ལྟ་འདི་འདྲ་པོ་ཡོད་པ་ཡིན་ཙང་ཡང་བོང་གུ་གི་ཨམ་ཅོག་ཕུལ་རྒྱུ་ཡོད་ལབ་པ་ཡིན་པ་ཡིན་ན་ང་རང་ཚོ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་བཞུགས་ཡོད་པ་ཡིན་ཙང་ཨིན་ཇི་ཚོ་ལ་ཡང་ཁོ་འགྲེལ་བཤད་རྒྱབ་སྟངས་དང་མཁས་པོ་ཅིག་མ་བརྒྱབ་ན། ནང་པ་སངས་རྒྱས་པའི་ཆོས་འདི་ཡང་བོང་གུ་གི་ཨམ་ཅོག་འདི་འདྲའི་དཀོན་མཆོག་ལ་མཆོད་པ་ཕུལ་དགོས་འདུག་བསམ་ནས་དགོངས་མི་སྲིད་པ་མ་རེད། རེད་བ། འདི་ཚོ་ཡང་ཅིག་མཆོད་པ་ཕུལ་ལུགས་ཕུལ་སྟངས་དང་འགྲེལ་བཤད་རྒྱབ་ལུགས་རྒྱབ་སྟངས་མ་ཤེས་ན་ཨ་ནི་ཡང་དེ་ཅིག་དཀའ་ངལ་བཟོ་རུ་ཡོང་བསྡད་ཀྱི་འདུག་བ། རེད་བ། ད་བོད་ལ་མི་ད་གནའ་སྔ་མ་ཤིང་ཏོག་དང་ཅི་འདྲ་ད་ཤིང་ཏོག་འདྲ་མིན་སྣ་ཚོགས་མེད་པ་ཡིན་ཙང་འདིའི་ཐོག་ནས་གསུང་ཡ་ད་ཅིག་ལུས་ཀྱི་ད་གཟུགས་པོ་ཡོངས་རྫོགས་ཕུལ་རྒྱུ་གི་ད་དེ་འདྲའི་ཅིག་གི་ད་དགོངས་པ་བཞེས་ཀྱི་ཡོད་ས་རེད། ད་ཏན་ཏན་ད་ཧ་གོ་གི་མེད། འདིའི་སྒང་ལ་ད་དུང་ལུས་ཀྱི་མགོ་དངོས་གནས་ད་མ་རེད་དེ་ལུས་ཀྱི་མགོ་པའི་ཆ་ག་ཅིག་ཨེ་གི་མཆོད་པ་སྒང་ལ་དེ་འདྲའི་ཅིག་ཕུལ་དགོས་རེད་བ། འདུག་བསམ་བློ་བཏང་དུས་ཡང་ཅིག་ཏག་ཏག་འགྲིག་གི་ཡོད་ན་ཡང་བསམ་བློ་ཡང་སླེབས་ཡོང་གི་འདུག་རེད་བ། ང་རང་ཚོ་ལོ་རྒྱུས་འདི་འདྲའི་བལྟས་པ་ཡིན་པ་ཡིན་ན་ཡང་འདི་ལུས་ཀྱི་མགོ་འདི་གཞན་དག་འདི་ད་ཅིག་ཁ་ཟས་འབུལ་ལུགས་ཡིན་ན་ཅིག་གསུང་གི་འདུག་བ། འབུལ་ལུགས་འདི་ཡང་ལུས་ཀྱི་རྒྱུ་མ་དེ་ནས་ད་དེ་ནས་མ་ཅིག་མང་པོ་ཅིག་འདུག་བ། ཁ་ཟས་རིལ་རིལ་དང་རིང་པོ་དེ་འདྲ་ད་ལུས་ཀྱི་རྐང་པ་རེད་ལབ་ཡ་ད་དེ་མང་པོ་ཞེ་པོ་ཅིག་གསུང་ཡོང་གི་འདུག་བ། ད་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཡང་དཀོན་མཆོག་ལ་ལོ་གསར་པའི་སྐབས་ལ་ཡིན་གཅིག་མིན་གཅིག་ད་ལུག་གསོན་པོ་མ་ཕུལ་བ་ཡིན་པ་ཡིན་ན་ལུག་འདྲ་པོ་ཅིག་ཕུལ་དགོས་པའི་དེ་འདྲའི་ཅིག་གི་འཁོར་མི་སྲིད་པ་མ་རེད། རེད་བ། ད་འདི་ཚོ་ད་འགྲེལ་བཤད་རྒྱབ་ལུགས་རྒྱབ་སྟངས་འདི་ག་འདྲས་སེ་རྒྱབ་རྒྱུ་ཡོད་མེད་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་རེད་བ། རྣམ་པ་ཚོ་མི་མཁྱེན་མཁན་ཡོད་པ་ཡིན་ན་ཕར་ཚུར་འགྲེལ་བཤད་སྐྱོན་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ད་མི་རབས་གསར་པ་འདི་ང་རང་ཚོ་གི་མི་རབས་དང་མ་འདྲ་བ་ཨ་ནི་མཐོང་རྒྱ་ཐོས་རྒྱ་ཨ་ནི་རྒྱུ་མཚན་མེད་ན་ཁས་ལེན་མ་ཐུབ་མཁན་ཁས་མི་ལེན་མཁན་གྱི་ཤ་སྟག་ཡིན་ཙང་ང་རང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་རྒྱུ་མཚན་དོན་དང་ལྡན་པ་ཡོད་པ་འདི་འགྲེལ་བཤད་རྒྱབ་དགོས་ཀྱི་འདུག་མ་གཏོགས་མ་འོངས་པ་ང་རང་ཚོ་གི་མི་རབས་འོག་མ་མི་རབས་དེ་ཚོ་ཡང་ཅིག་མི་གཞན་དག་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་ང་རང་ཚོ་ཡང་གཟབ་གཟབ་བྱས་ནས་འགྲེལ་བཤད་རྒྱབ་ཉན་ན་ཁོ་ཡང་འགྲེལ་བཤད་ལོག་པ་ཆགས་མི་སྲིད་པ་མ་རེད། འོ་འདི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་ད་གང་ལྟར་ཡང་འདིའི་སྐབས་ལ་ད་ཁ་ཟས་དེ་ནས་ད་ཤིང་ཏོག་འདྲ་མིན་སྣ་ཚོགས་ཅིག་མེ་ཏོག་འདྲ་མིན་སྣ་ཚོགས་འོ་འདི་འདྲས་ཅིག་ཕུལ་དགོས་རེད། འདི་ཕུལ་བའི་སྐབས་ལ་ ཁོ་ལོ་གསར་ཚེས་པ་1་གི་མི་གིས་ཕུལ་དགོས་འདུག་ང་ཡང་ཕུལ་དགོས་འདུག་དེ་འདྲས་ཅིག་མིན་པ་བྱས་རེད་བ། ཨ་ནི་ད་གནམ་གང་ཉིན་ཀ་ཨ་ནི་སང་ཉིན་དེ་ལོ་གསར་ཚེས་པ་1་དེ་ཙམ་དུ་མ་ཟད་གལ་ཆེ་ཤོས་དེ་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཞུ་ན་ཡང་རེད། སློབ་མ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ཚེས་པ་1་ནས་ད་བོད་ཟླ་དང་པོ་ཡོངས་རྫོགས་ཞུ་ན་ཡང་རེད། ཨ་ནི་ཚེས་པ་15་བར་དུ་ཞུ་ན་ཡང་རེད། ང་རང་ཚོ་ད་ཆོ་འཕྲུལ་ཟླ་བ་རེད་བ། ཆོ་འཕྲུལ་བདུད་འདུལ་བའི་ཟླ་བ་འདི་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སེམས་ཅན་འདུལ་བའི་དོན་དག་ལ་མཛད་པ་གྲངས་ལས་འདས་པ་བསྟན་ཡོད་རེད། མཛད་པ་གྲངས་ལས་འདས་པ་འདི་ཡང་བསྡུས་པ་ཡིན་པ་ཡིན་ན་ཨ་ནི་ད་མཛད་པ་12་ནང་ལ་བསྡུ་དགོས་རེད། མཛད་པ་12་དེ་ཡང་བསྡུས་པ་ཡིན་ན་མཛད་པ་བཞིའི་ནང་ལ་བསྡུ་དགོས་རེད་བ། རེད་བ། མཛད་པ་12་ནང་ལོགས་ལ་ཆོ་འཕྲུལ་བསྟན་པའི་ཟླ་བ། ཆོ་འཕྲུལ་བསྟན་པའི་དུས་ཆེན། འོ་དེ་འདྲའི་ཅིག་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཚེས་པ་1་ནས་ཚེས་པ་15་བར་དུ་ང་རང་ཚོ་ཡི་ད་ཚོགས་བསགས་སྒྲིབ་སྦྱང་གནང་ཡས་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ང་རང་ཚོ་ཅིག་མཆོད་འབུལ་རྒྱ་ཆེན་པོ་ཞུ་ཡས་འོ་དེ་འདྲའི་ཅིག་ཞུ་གི་ཡོད་པ་ཡིན་ཙང་མཆོད་པ་དེ་ཡང་ཨ་ནི་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཨ་ནི་མཆོད་པ་རྒྱ་ཆེན་པོ་ཅིག་ཕུལ་གྱི་ཡོད་བསམ་པའི་ཐོག་ནས་ཀུན་སློང་ཅིག་འདི་འདྲའི་ཅིག་བཅོས་ཐུབ་ན། ཨ་ནི་ཡག་པོ་ཡོང་གི་རེད་དྲན་གྱི་འདུག་རེད་བ། ད་ཡ་གི་བོད་ལ་ཆ་བཞག་པ་ཡིན་ནའི་སྔོན་མ་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཡིས་ད་ཅིག་ཇོ་བོ་ཤཱཀྱ་མུ་ནེའི་མདུན་དུ་རེད་བ། ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་པོའི་དུས། ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི། མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད་གསུངས་རེད་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན། ད་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཨ་ནི་མཉེས་པའི་མཆོད་པའི་ནང་ལ་འགྲོ་ཐུབ་པའི་གི་ང་ཚོ་ཀུན་སློང་བཟང་པོའི་ཐོག་ནས་ཕུལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལོ་གསར་ཚེས་པ་1་གི་མཆོད་པ་ད་ཡིན་པ་རེད། ཨ་ནི་མཆོད་པ་བླ་ན་མེད་པ་ཆགས་ཀྱི་ཡོད་ས་རེད། ད་མཆོད་པ་ཕུལ་བའི་སྐབས་ལ་ཡང་ང་རང་ཚོ་ཅིག་ཚང་མ་ད་མཁྱེན་གྱི་ཡོད་གསུང་མཁན་ཤ་སྟག་ཡིན་ཙང་ཨ་ནི་ཅིག་བཟའ་ཚང་ནང་ལོགས་ལ་ཡིན་པ་ཡིན་ན་ཡང་འདི་འདི་མ་རེད། འདི་ཡར་ཕུལ་འདི་མར་ཕུལ་ཟེར་ནས་ཕྲན་བུ་ཕྲན་བུ་ཡོང་སྲིད་པ་རེད་དེ། དེ་འདྲའི་ཅིག་གི་རྩོད་རྒྱག་མ་དགོས་པའི་ཐོག་ནས་སུས་མཆོད་པ་ཕུལ་བ་ཡིན་ན་ཡང་གཙང་མ་དང་སྤུས་དག་པོ་དང་རེད་བ། ཨ་ནི་སོ་སོ་ལས་ཟ་ལྷོད་པ་ལས་ཨ་ནི་ཟ་ལྷོད་པ་ལས་ལྷག་པ་མཆོད་པ་ཕུལ་དགོས་དཔེ་གལ་ཆེན་པོ་རེད། རེད་བ། ང་རང་ཚོ་ཆོས་འདི་རྩམ་པ་ཡག་ག་གཙང་མ་རེད་བ། སོས་པ་སོས་པ་ཤིང་ཏོག་ཡིན་པ་ཡིན་ན་ཡང་ད་ཕྱི་དག་དང་པགས་པ་འདི་ཚོ་བཤུ་རེད་བ། དེ་ནས་འདི་འདྲའི་མཆོད་དགོས་པ་རེད། ཨ་ནི་དཀོན་མཆོག་ལ་ཕུལ་བའི་སྐབས་ལ་ཨ་ནི་ཕྱི་དག་ཡང་བཏང་མི་དགོས། འདི་ནང་ལ་སྦྱར་རྒྱུ་གི་ཤོག་གུ་འདི་ཡང་ཅིག་སྤོས་མི་དགོས་པ་འདི་འདྲ་ཞིག་ཕུལ་བ་ཡིན་པ་ཡིན་ན། ང་རང་ཚོ་མཆོད་པ་འདི་འདྲ་ཆགས་པོ་ཡི་མཆོད་པ་ཆགས་ཀྱི་རེད་མ་གཏོགས་མཆོད་པ་རྣམ་དག་ཆགས་མ་ཆགས་ངེས་སོ་རེད། རེད་བ། ཕུལ་ཚར་བའི་རྗེས་ལ་ད་སེར་སྣ་མེད་པའི་ཐོག་ནས་ཕུལ་དགོས་པ་གཅིག་རེད། གཙང་མ་བྱས་ནས་ཕུལ་དགོས་པ་གཅིག་རེད། ཁོ་མང་ཉུང་གི་སྐད་ཆ་ཡོད་མ་རེད། འོ་འདིའི་ཐོག་ནས་མཆོད་པ་ཅིག་ཕུལ་ཐུབ་ན་ཨ་ནི་མཆོད་པ་རྒྱ་ཆེན་པོ་རེད་བ། གཙོ་བོ་འདི་ང་རང་ཚོ་བློ་ཡིས་བླངས་ནས་རེད་བ། དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་གཉིས་ཡོད་རེད། རེད་བ། ད་མི་དངོས་སུ་བཤམས་ཐུབ་ན་ནི་རབ་རེད། རེད་བ། ཨ་ནི་དངོས་སུ་ད་མང་ཉུང་མ་གཏོགས་དངོས་སུ་བཤམས་ཐུབ་མཁན་ཤ་སྟག་རེད། རེད་བ། ཨ་ནི་དེའི་སྒང་ལ་ཨ་ནི་ད་ཡིད་ཀྱིས་སྤྲུལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད་གསུངས་རེད་བ། ཨ་ནི་བླ་ན་ཡོད་པའི་མཆོད་པ། ཨ་ནི་ཀུན་ཏུ་བཟང་པོའི་ཨ་ནི་མཆོད་སྤྲིན་གྱི་མཆོད་པ་འོ་དེ་འདྲ་ཞིག་ཆགས་ཡོད་ས་རེད། འདིའི་སྐབས་ལ་བཟའ་ཚང་གི་རྩོད་རྒྱག་མ་བསྡད་པ་བྱས་སུས་ཕུལ་བ་ཡིན་ན་གཙང་མ་བྱས་ནས་ཕུལ་ན། ཨ་ནི་ད་སང་ཉིན་འདི་ད་མི་ག་རེ་ཞུ་དགོས་རེད། ད་ལོ་གསར་ཚེས་པ་1་ཡིན་ཙང་ཡང་དགོང་དག་ནས་ད་ཤ་དམར་རིལ་དེ་ཚོ་འདྲ་མི་འདྲ་ར་ཤ་དང་ལུག་ཤ་དང་བྱ་ཤ་དང་ཕག་ཤ་ཚང་མ་ད་དེ་རྡོག་རྡོག་དེ་འདྲ་བཙོས་ཏེ་ད་མི་ཕྲན་བུ་ཕྲན་བུ་ད་ཡོང་གི་རེད་དེ། སོ་སོ་ཡིན་པ་ཡིན་ན་ཤ་ཟ་གི་ཡོད་དེ། ཡིན་ན་ཡང་ང་རང་ཚོ་ཏིས་ད་འདི་ཡང་གནམ་གང་ཅིག་ཆགས་བསྡད་ཡོད་རེད། སང་ཉིན་ནས་ཨ་ནི་ད་ཆོ་འཕྲུལ་ཟླ་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་ཐུབ་པའི་ད་ཟླ་བ་ཞིག་ཆགས་བསྡད་ཡོད་རེད། འདི་ལ་ཡང་དགོངས་པ་བཞེས་ནས་རེད་བ། ཨ་ནི་འོ་ད་ཆོ་འཕྲུལ་ཟླ་བ་ང་རང་ཚོ་ས་ག་ཟླ་བའི་སྐབས་ལ་ཚང་མས་ཀྱི་དངོས་གནས་འོ་ས་ག་ཟླ་བ་སླེབས་འགྲོ་འདུག་ཨ་ནི་ང་རང་ཚོ་ཟླ་བ་གཅིག་གཉིས་ཀ་ཤ་སྤང་གི་ཡིན། ཁ་ཤས་ཀྱིས་ཉི་མ་15་ཤ་སྤང་གི་ཡིན། ཁ་ཤས་ཀྱིས་ད་ཨ་ནི་ཚེས་པ་8། ཨ་ནི་10། 15་དེ་འདྲས་ལ་སྤང་གི་ཡིན་ཟེར་ནས་ཁས་ལེན་བྱེད་མཁན་མང་པོ་ཞིག་འདུག་བ། འོ་དེ་དང་གཅིག་མཚུངས་ཀྱིས་ང་རང་ཚོ་ད་ཉི་མ་15་གང་ཚ་ད་ཉི་མ་ཟླ་བ་གཅིག་གང་ཚ་ཤ་ མ་མཆོད་པ་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་ང་རང་ཚོ་ཅིག་ཚེས་བཟང་དུས་བཟང་དེ་ལ་ཨ་ནི་ཤ་དེ་མཆོད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཐུགས་དགྱེས་པའི་མཆོད་པ་ནང་ལ་འགྲོ་གི་རེད་བ། འོ་དེ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་དེ་ནས་སང་ཉིན་ཞོགས་ཀས་དེ་ད་ཨ་ནི་ད་གནམ་གང་ཉིན་ཀ་དེ་ཨ་ནི་ཚང་མ་མཆོད་པ་དེ་ཚོ་བསྒྲིགས་ཚར་བའི་རྗེས་ལ་དེ་ནས་ན་བཟའ་གཙང་མ་དེ་ཚོ་གྲ་སྒྲིག་ཅིག་གནང་། ད་དུག་ལོག་གཙང་མ་གོན་ཡ་དེ་ད་ཨ་རི་དེ་ཚོ་ལ་ཡིན་པ་ཡིན་ན་ག་དུས་ཡིན་ན་དུག་ལོག་གཙང་མ་ཡོད་པ་རེད། རེད་བ། ང་རང་ཚོ་ལུང་པ་དང་ཉི་མ་གདན་ས་ལ་བསྡད་པའི་སྐབས་ལ་ད་གྲྭ་པ་ཡིན་ནའི་ཨ་ནེ་ཡིན་ནའི་རེད། ཨ་ནི་སྤྲུལ་པའི་སྐུ་རིན་པོ་ཆེ་ཡིན་པ་ཡིན་ན་ད་ང་རང་ཚོ་ནམ་ཅིག་དུག་ལོག་དེ་དམར་པོ་མ་གཏོགས་ཡོད་མ་རེད། རྙིང་པ་ཡིན་ནའི་དམར་པོ་རེད། གསར་པ་ཡིན་ནའི་དམར་པོ་རེད། ཨ་ནི་ཡིན་ན་ཡང་ད་སང་ཉིན་ཚེས་པ་1་ཡིན་ཙང་དེ་རིང་དགོང་དག་ཨ་ནི་གནམ་གང་ཉིན་ཀ་དེ་དུག་ལོག་གསར་པ་དེ་མར་དགེ་རྒན་རྣམ་པ་ཚོ་གིས་ཚུར་གནང་གི་རེད། ཨ་ནི་དེ་སྔས་མགོ་སྒང་ལ་བཞག་སང་ཉིན་ཞོགས་པའི་ཆུ་ཚོད་2་པ་3་པ་ལ་ཡང་ལངས་དགོས་པ་ཡིན་ཙང་གདོང་པ་དེ་ཚོ་བཀྲུས། ཨ་ནི་ཁ་ཤས་ནི་གཉིད་ཁུག་གི་མ་རེད། དུག་ལོག་གསར་པ་གོན་ཡས་ཀྱི་དངངས་སྐྲག་གིས། འོ་དེ་འདྲའི་ཞིག་ཡོང་གི་རེད། རེད་བ། འདི་སྐབས་ལ་ཚང་མ་སོ་སོ་གི་ལོ་གསར་པ་འདི་ལ་བཟའ་ཚང་གཉིས་བར་འདི་ཏོག་ཙམ་ཏོག་ཙམ་མར་རྩོད་ཤོར་བ་དེ་འདྲ་ཡོང་གི་རེད། ཨ་ནི་དགའ་བོ་དགའ་མོ་བར་འདི་རྩོད་ཤོར་བ་དེ་འདྲ་ཡོང་གི་རེད། ཕ་མ་སྤུན་མཆེད་ནང་ལོགས་ལ་རྩོད་ཤོར་བ་དེ་འདྲ་ཡོང་གི་རེད། གྲོགས་པོ་གྲོགས་མོ་ནང་ལོགས་ལ་རྩོད་ཤོར་བ་དེ་འདྲ་ཡོང་གི་རེད། སོ་སོ་གི་ལུང་པ་གཅིག་པ་དེ་འདྲ་ལ་རྩོད་ཤོར་བ་ཡོང་གི་རེད། སོ་སོའི་ད་ཆོས་གྲོགས་ནང་ཕན་ཚུན་ཕྲན་བུ་ཕྲན་བུ་འགྲིག་མི་འགྲིག་ཡོང་གི་རེད། འདི་ཚོ་ཚང་མ་དྲན་ནས། རེད་བ། ད་དེ་རིང་སང་ཉིན་ནི་ལོ་གསར་པ་རེད། ད་ངས་དེ་རིང་གང་བྱས་པ་དེ་ཉིད་ཨ་ནི་ཅིག་ངས་མི་འགྲིག་པ་བྱས་ཤག་ད་དེ་ལ་འགྱོད་པ་བྱས། རེད་བ། དངོས་སུ་ཡོད་མཁན་ཡོད་པ་ཡིན་ན་འདི་ཚོ་ལ་ཁ་པར་བཏང་ནས་ཁྱེད་རང་ལ་ངས་ད་འདི་འདྲས་ཅིག་ང་གཉིས་ཕྲན་བུ་ཕྲན་བུ་རྩོད་དེ་འདྲའི་ཁ་རྩོད་དེ་འདྲའི་ཤོར་ཡོད་རེད། ངས་མ་ཤེས་པའི་དབང་གིས་བྱས་ཤག་ཟེར་ནས་ཕར་ཚུར་ཁ་པར་བཏང་། འདི་ཚོ་ལ་མར་ད་དགོངས་དག་ཐུགས་བདེན་ཟེར་ནས་བཟོད་པ་བཞེས་རོགས་གནང་ཟེར་ནས་ཞུ། རེད་བ། བཟའ་ཚང་ནང་ཡིན་པ་ཡིན་ན་ཡང་ད་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་རེད་བ། དཀའ་ངལ་བྱུང་ན་སོ་སོ་གི་བཟའ་ཚང་འདི་སྔོན་ལ་སླེབས་ཀྱི་རེད་མ་གཏོགས་གྲོགས་པོ་གྲོགས་མོ་སྔོན་ལ་སླེབས་ཀྱི་མ་རེད། རེད་བ། དཀའ་ངལ་བྱུང་ན་ཕ་མ་དེ་སྔོན་ལ་སླེབས་ཀྱི་རེད་མ་གཏོགས་ཨ་ཁུ་ཨ་ནེ་གྲོགས་པོ་གྲོགས་མོ་སྔོན་ལ་སླེབས་ཀྱི་མི་འདུག་བ། དེ་ཡིན་ཙང་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་དེ་བཟའ་ཚང་དང་ནང་མི་སྤུན་མཆེད་དེ་ཚོ་རེད་མ་གཏོགས་ཨ་ནི་དེ་མིན་གྱི་སྔོན་ལ་སླེབས་མཁན་ཡོད་མ་རེད། ཨ་ནི་འདི་འདྲའི་ཚོ་མཉམ་དུ་ཨ་ནི་ཅིག་ག་རེ་བྱུང་ཡོད་པ་ཡིན་ན་ད་ང་རང་ཚོ་བཟའ་ཚང་རེད། ཕྲན་བུ་ཕྲན་བུ་དཀའ་ངལ་བྱུང་ཡོད་ལ་ད་དེ་རིང་ནས་བཟུང་སྟེ་ཁྱེད་རང་ཡང་སེམས་པ་ནང་ལ་མ་ཉར། ང་ཡང་སེམས་པ་ནང་ལ་ཉར་གྱི་མེད། ང་རང་ཚོ་མི་ཚེ་ཐུང་ཐུང་རེད། རེད་བ། ག་ཚོད་བསྡད་ཀྱི་ཡོད་མེད་ནི་ཧ་གོ་གི་མ་རེད། རྩོད་རྒྱབ་བསྡད་ན་ཁྱེད་རང་མ་སྐྱིད་པ་ང་མ་སྐྱིད་པ་ཕན་ཐོགས་ཁྱད་མི་འདུག་བ་བསམ་ནས་ཨ་ནི་ཅིག་སེམས་པ་ཐག་པ་ནས་གཅིག་གཅིག་ལ་བཟོད་གསོལ་བྱེད་ཡ་དང་། རེད་བ། ནོར་འཁྲུལ་ཤོར་ཡོད་མཁན་གྱི་དགོངས་དག་ལབ་ཡོང་དུས་ཨ་ནི་དགོངས་དག་ཞུ་ས་དེ་ག་ཡིན་ད་ཡིན་དེ་གལ་ཡོད་མ་རེད། ང་རང་ཚོ་ཚང་མ་གཅིག་པ་རེད། མ་ཤེས་པའི་དབང་གིས་འདྲ་མི་འདྲ་ཡོང་གི་རེད་བསམ་ནས་ཕར་བསམ་ཚུལ་བརྗེ་ལེན་བྱས་ནས་ཨ་ནི་བཟོད་པ་བཞེས། འོ་དེ་འདྲས་ཞིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྔོན་འགྲོའི་ཆ་རྐྱེན་དེ་ཚང་གི་རེད་དྲན་གྱི་འདུག་རེད་བ། ཨ་ནི་ང་རང་ཚོ་གཅིག་གཅིག་གིས་གཅིག་གི་ད་བསམ་ཚུལ་མ་མཐུན་པའི་རྒྱུ་མཚན་གྱིས་ཡང་གཅིག་གཅིག་ལ་ཁ་བཏང་སྟེ་རེད་བ། ཨ་ནི་སོ་སོ་གི་འདོད་ཕྱོགས་བསམ་ཚུལ་དང་མཐུན་པ་འདི་ལ་རྒྱབ་སྐྱོར་བྱས་ནས་ཡང་འདི་དོན་མེད་ཀྱི་འདི་བྱས། བསམ་ཚུལ་མ་མཐུན་པ་འདི་འདྲ་ལ་ཡང་ཁ་བཏང་ཡ་འདི་འདྲའི་མིན་པ་བྱས་འདི་གིས་ད་རང་ལ་ཡང་ཕན་གྱི་མ་རེད། གཞན་ལ་ཡང་ཕན་གྱི་མ་རེད། རེད་བ། ང་རང་ཚོ་གི་སྤྱི་ཚོགས་ལ་ཕན་རྐང་གཅིག་ཡོད་མ་རེད། རེད་བ། ད་འདི་ཚོ་ད་ཅིག་ཚང་མས་ཀྱི་དགོངས་པ་བཞེས་ནས་རེད་བ། གཙོ་བོ་དེ་ང་རང་ཚོ་ཚང་མ་ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན། ལས་རྒྱུ་འབྲས་ཁས་ལེན་མཁན། བླ་མ་དཀོན་མཆོག་ཁས་ལེན་མཁན་རེད་བ། བྱ་བ་བཟང་པོ་ཅིག་བྱས་ན་ཨ་ནི་འབྲས་བུ་བཟང་པོ་ཅིག་ཡོང་ཡ་དང་། བྱ་བ་སྡུག་པ་ཅིག་བྱས་ན་འབྲས་བུ་སྡུག་པ་དེ་ཡོང་གི་ཡོད་པ་ཚང་མས་ཀྱི་ཁས་ལེན་བྱེད་མཁན་མི་དེ་ཡིས་དེ་འདྲའི་ཅིག་གིས་ད་གཅིག་གཅིག་ས་ལ་བབས་ནས་རེད་བ། གནང་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་། དེ་ལ་བརྟེན་ནས་ནི་ང་རང་ཚོ་གི་སྤྱི་མཐུན་གྱི་བསོད་ནམས་བསགས་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད། སྤྱི་མཐུན་གྱི་བསོད་ནམས་བསགས་ཐུབ་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དང་གཙོ་བོ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ང་རང་ཚོ་ལ་བཀའ་དྲིན་བསྐྱངས་བསྡད་པའི་ད་བཀའ་དྲིན། ཇི་ལྟར་ནི་བཀའ་དྲིན་གསབ་ཐུབ་པའི་ད་ཡོད་མ་རེད་དེ། ནི་བཀའ་དྲིན་ཆ་ཤས་ཤིག་གསབ་ཐུབ་པའི་དེ་ལ་བརྟེན་ནས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་ཚང་མས་འདི་འདྲའི་ཞིག་ད་གནང་ཡ་གནང་གི་རེད་ལ། ཕྲན་བུ་ཕྲན་བུ་མ་ཤེས་པ་འདི་འདྲའི་ཡི་ད་ཕྲན་བུ་ཕྲན་བུ་འདི་འདྲའི་ཡོད་པ་ཡིན་པ་ཡིན་ན་འདི་ཚོ་ཞིག་ཕར་ཚུར་ངོ་ཤེས་པ་འདི་ཚོ་གི་ཕར་ཚུར་ཞུ་ནས་ཨ་ནི་ང་རང་ཚོ་ཅིག་སྤྱི་ཚོགས་འདི་ནང་ལ་ཕན་ ཐོགས་ཡ་མེད་རྒྱུ་གི་ཕྱག་ལས་ཡིན་ན་ཡང་རེད། ཕན་ཐོགས་ཡ་མེད་རྒྱུ་གི་སྐད་ཆ་དེ་ཚོ་བཤད་མི་དགོས་ཡ་གི་བརྩོན་འགྲུས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་ལ་འདི་ཕན་གྱི་རེད། ཨ་ནི་བོད་བསྟན་པ་ཆབ་སྲིད་ལ་འདི་ཕན་གྱི་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ལ་འདི་ཕན་གྱི་རེད། རེད་བ། སོ་སོ་ནང་མི་སྐྱིད་པོ་ཡོང་ལ་འདི་ཕན་གྱི་རེད། ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་འདི་ཕན་གྱི་རེད། ནང་པ་རྡོག་རྩ་གཅིག་སྒྲིལ་ལ་འདི་ཕན་གྱི་ཡོད་ས་རེད། དེ་ཡིན་ཙང་འདི་ཞུ་འདོད་ཅིག་བྱུང་། དེ་ནས་ལོ་གསར་ཚེས་པ་1ཉིན་ཀ་རེད་བ། ཨ་ནི་ཞོགས་ཀས་སྔ་པོ་ལངས་པ་དང་མཆོད་པ་དེ་ཚོ་ཕུལ། ཚང་མ་གིས་ད་དུག་ལོག་གསར་པ་གོན་ཡོད་པ་ཡིན་ཙང་བྲེལ་བ་ཞེ་པོ་མ་བྱེད་པ་བྱས་ལྷོད་ལྷོད་བྱས་ནས་རེད་བ། ང་རང་ཚོ་ད་ཅིག་ག་རེ་ཟེར། ཡར་མར་ཁང་པ་དེ་ཚོ་གཙང་མ་བཟོ་ཡ་དང་གནམ་གང་ཉིན་ཀ་ཡར་མར་མཆོད་པ་སྒྲིག་གཤོམ་གནང་ཡ་དང་ཚང་མ་གནང་ཚར་བ་རེད། ད་ལྷོད་བབས་ནས་རེད་བ། རྔམ་དྲག་འདི་འདྲ་མ་བྱེད་པ་བྱས། རྔམ་དྲག་ག་ཚོད་བྱས་ན་རྫོགས་ཡ་ནི་ཡོད་མ་རེད། ཚེས་པ་1ཉིན་ཡར་བཞེངས། དེ་ནས་གསོལ་ཇ་འབྲས་སིལ། ཨ་ནི་ད་ག་རེ་ཡོད་པ་ཡིན་ན་ཡང་ཕར་བསྒྲིགས། དཀོན་མཆོག་ལ་མཆོད་པ་ཕུལ། ཡིན་ན་ད་འདི་སྒང་ལ་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་པ་ཡིན་ན། ད་ཆང་ཁུ་མཆོད་ཡ་འདི་ད་སོ་སོ་ག་དུས་ཡིན་ན་འདི་ལ་དགག་པ་བརྒྱབ་བསྡད་ཀྱི་ཡོད། དགག་པ་བརྒྱབ་པ་འདི་ཡང་སོ་སོས་འཐུང་གི་མེད་པའི་རྒྱུ་མཚན་གྱིས་དགག་པ་བརྒྱབ་པ་ཁྱད་མ་རེད། རེད་བ། ད་འདི་སངས་རྒྱས་ཀྱིས་གསུངས་བཞག་པའི་གི་གསུང་དང་འགལ་འགྲོ་གི་ཡོད་རེད། ཨ་ནི་ཅིག་རང་ལ་ཡང་འདི་གནོད་ཀྱི་ཡོད་རེད། གཞན་ལ་ཡང་འདི་གནོད་ཀྱི་ཡོད་རེད། རེད་བ། ཨ་ནི་ང་རང་ཚོ་གསུང་ཡས་ལ་ཨ་ནི་ཆང་ཁུ་འདི་ཨ་ནི་ལོ་གསར་གྱི་རྟེན་འབྲེལ་རེད་ཟེར་ནས་གསུངས་ནས། ད་ཆང་ཁུ་བསྐོལ་མཁན་དང་ཡང་ཕག་བཟོ་མཁན་དང་ཆང་བཙོ་མཁན་དང་ང་རང་ད་འཐུང་གི་མེད་དེ། ངས་ཨ་ནི་ནང་མི་དེ་ཚོ་དགའ་པོ་ཡོད་རེད་ཞུ་ཡས་དེ། ངའི་སྤུ་གུ་དེ་ཚོ་ནམ་རྒྱུན་འཐུང་གི་མ་རེད། ཆང་ཁུ་ཅིག་འཐུང་གི་རེད་ཟེར་ནས། འོ་དེ་འདྲའི་ཅིག་གི་ཐོག་ནས་ཡང་བཟོ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་རེད་བ། ད་ཚང་མས་ཀྱིས་དེ་འདྲའི་མ་གནང་ཟེར་ནས་ངས་ཞུ་ཆོག་གི་མ་རེད། ཞུ་ན་གསན་གྱི་རེད་བསམ་བསམ་པའི་གལ་མེད། ཡིན་ན་ཡང་ཚང་མས་ཀྱིས་ངས་ད་ག་བཤད་པ་ཙམ་མ་ཡིན་པར་རྒྱུ་མཚན་བསམ་བློ་བཏང་ནས་རེད་བ། ང་རང་ཚོ་ཞོལ་གཅིག་ནས་ད་གིན་ཞུས་པ་ནང་བཞིན་ཨ་ནི་བཀྲ་ཤིས་པ་དང་རྟེན་འབྲེལ་ཡོང་ཡ་དང་ལོ་གསར་བཟང་གསུང་། ལོ་གསར་པ་འདི་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དང་ཨ་ནི་ལམ་བཟང་པོ་ལ་འགྲོ་ཐུབ་པའི་གི་འདི་འདྲས་ཀྱི་སྨོན་ལམ་རྒྱག་གི་རྒྱག་གི་ཨ་ནི་ཆང་ཁུ་འཐུང་པ་ཡིན་པ་ཡིན་ན་རྟེན་འབྲེལ་བཟང་པོ་ཡོང་གི་རེད། རྟེན་འབྲེལ་ངན་པ་ཡོང་གི་རེད། འདི་དགོངས་པ་བཞེས་དགོས་ཀྱི་འདུག་གལ་སྲིད་རྟེན་འབྲེལ་བཟང་པོ་ཡོང་གི་ཡོད་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཆང་རྩྭ་ཡི་རྩེ་མོ་འཐུང་བར་མི་བྱའོ་ཟེར་ནས་མཐའ་གཅིག་ཏུ་གསུང་དགོས་ཡ་གལ་མི་འདུག་བ། ཡང་རྣམ་པ་ཚོ་འདི་དགོངས་པ་འཁོར་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་ཨ་རག་མ་འཐུང་གསུང་ཡ་འདི་ཨ་ནི་ད་གྲྭ་པ་ཨ་ནི་ལ་ད་སྡོམ་པ་ཡོད་མཁན་ལ་གསུངས་པ་རེད་མ་གཏོགས་ང་རང་ཚོ་མི་སྐྱ་དེ་ཚོ་ལ་དམིགས་བསལ་རེད་ཟེར་ནས་ཏན་ཏན་དགོངས་སྲིད་པ་རེད། རེད་བ། དེ་འདྲ་ཡིན་ས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་བཀག་པ་དེ། ཆང་ཨ་རག་བཀག་པ་དེ་རང་བཞིན་གྱིས་ཁ་ན་མ་ཐོ་བ་རེད་མ་གཏོགས་བཅས་པའི་ཁ་ན་མ་ཐོ་བ་མ་རེད། བཅས་པའི་ཁ་ན་མ་ཐོ་བ་ཡིན་པ་ཡིན་ན། ཨ་ནི་གྲྭ་པ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྡོམ་པ་ཡོད་མཁན་དེ་ཚོ་ལ་མ་གཏོགས་ཁྱིམ་པ་དེ་ཚོ་ལ་མ་གསུངས་པ་ད་རྣམ་པ་ཚོ་གསུང་ཆོག་གི་རེད། དེ་རང་བཞིན་གྱིས་ཁ་ན་མ་ཐོ་བ་ཡིན་ཙང་ཁྱིམ་པ་ཕོ་མོ་དབྱེར་མེད་ཚང་མ་ལ་ད་གཅིག་མཚུངས་ཀྱིས་གསུངས་བཞག་པ་རེད། དེ་ག་རེ་བྱས་ནས་གསུངས་པ་རེད་ཞུས་པ་ཡིན་པ་ཡིན་ན། ཆང་ཨ་རག་འཐུང་ཚར་བའི་རྗེས་ལ་དགག་བྱ་ཡོད་ཙང་ཉེན་ཁ། དགག་བྱ་གསུངས་ན་ད་ཉེན་ཁ་ཆེན་པོ་ཡོད་པ་ཡིན་ཙང་འདི་བཀག་པ་རེད་བ། རེད་བ། ཆང་ཨ་རག་འཐུང་ཚར་བའི་རྗེས་ལ་ང་རང་ཚོ་གི་བསམ་བློ་བཏང་ཡས་ཀྱི་ཤེས་པ་རྩ་ཚང་མ་ཨ་ནི་ནག་ཁུང་ནང་ལ་བླུགས་བཞག་པ་ནང་བཞིན་ཆགས་ཀྱི་ཡོད་རེད། ནག་ཁུང་ནང་ལ་བསྡད་ཚར་བའི་རྗེས་ལ་མཐོང་ཡས་ག་གེ་ཡོད་མ་རེད་བ། ལག་པ་ལ་ག་རེ་ཐེབས་ཀྱི་ཡོད། ག་པར་བརྡབ་ཀྱི་ཡོད། རེད་བ། ཧ་གོ་གི་མ་རེད་བ། དཔེ་དེ་ནང་བཞིན་ཆང་ཨ་རག་འཐུང་ཚར་བའི་རྗེས་ལ་ནང་གི་ཤེས་པ་བསམ་བློ་བཏང་ཡས་ཀྱི་རྩ་ཡིན་ནའི་ཤེས་པ་ཚང་མ་ད་གནས་སྐབས་ག་རེ་ཞུ་དགོས་རེད། ད་ནག་ཁུང་ནང་ལ་བླུགས་པ་ནང་བཞིན་ཆགས། ཨ་ནི་ཁ་ནང་ནས་ག་རེ་ཤོད་ཀྱི་ཧ་གོ་མ་གོ། རེད་བ། ཨ་ནི་དུག་ལོག་ག་རེ་གོན་ཀྱི་ཧ་གོ་མ་གོ། རེད་བ། ནམ་རྒྱུན་དངོས་གནས་སློབ་སྟོན་ཞུ་ས་ཀྱི་མི་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཀླད་པ་འཕྲོ་བརླག་འགྲོ་ནས་ཨ་ནི་དཀའ་ངལ་ཡོང་བསྡད་ཀྱི་འདུག་བ། བཟའ་ཚང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ནམ་རྒྱུན་ཡག་པོ་ཞེ་པོ་ཡོད་པ་ཡིན་ན་ཆང་ཨ་རག་འཐུང་ཚར་བའི་རྗེས་ལ་ཨ་ནི་ཅིག་ཉེན་ཁ་ཞེད་སྣང་རེ་སྐྱེ་དགོས་ཡ་འདི་འདྲའི་ཡོང་གི་འདུག་ཟེར་ནས་གསུངས་ཞུ་གི་འདུག་བ། དེ་འདྲ་སོང་ཙང་ཨ་ནི་ཆང་ཁུ་གི་རྟེན་འབྲེལ་བཟང་པོ་འགྲིག་ཡས་འདི་རྩ་བ་ཉིད་ནས་ཡོད་མ་རེད། རྣམ་པ་ཚོ་ཆང་ཁུའི་ཐོག་ནས་རྟེན་འབྲེལ་འགྲིག་གསུང་ཡས་འདི་ངས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། རེད་བ། མི་ཆོས་དང་མ་ཆོས་རྣམ་པ་ཚོ་ཡི་དགོངས་པ་རེད་མ་གཏོགས་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བཀྱོན་འདི་ རྟེན་འབྲེལ་བཟང་པོ་རེད་གསུངས་པ་ཡིན་པ་ཡིན་ན་ནི་ང་རང་ཚོ་དང་སྟོན་པ་བྱས་ན་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་མཁས་པ་ཆགས་འགྲོ་ཆགས་འགྲོ་བྱེད་དགོས་རེད་ད། དགོངས་པ་བསམ་བློ་བཏང་སྟངས་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ང་རང་ཚོ་བྱས་པ་ན་ང་རང་ཚོ་འདི་བསམ་བློ་བཏང་ཡ་ལ་ད་ཚད་མཐོ་པོ་ཡོད་པའི་བཟོ་འདྲ། ད་བསམ་བློ་འཁོར་སྲིད་པ་རེད་བ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀག་ཚར་བའི་རྗེས་ལ་མིའི་རྒྱུ་མཚན་དགོས་པ་འདས་མ་འོངས་ད་ལྟ་བ་ཚང་མ་ལ་གཟིགས་ནས་ཉེན་ཁ་ཅིག་ཡོད་ཙང་ཆང་ཨ་རག་བཀག་པ་རེད་བ། དེ་ཡིན་ཙང་ཨ་ནི་ལོ་གསར་ཚེས་པ་1་2་ཀ་ཆང་སྐོལ་འཐུང་ནས་རྟེན་འབྲེལ་འགྲིག་རྩ་བ་ཉིད་ནས་ཡོད་མ་རེད། རེད་བ། རྟེན་འབྲེལ་འགྲིག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་བཟང་པོ་མཆོད་ཆང་ཨ་རག་འཐུང་དགོས་རེད་ཟེར་ནས་གསུང་གི་རེད་བ་ད། རྒྱུ་ཁོ་རང་ཨ་ནི་བཀྲ་མི་ཤིས་པ་དང་རྟེན་འབྲེལ་མི་ལེགས་པ་དེ་རེད། རེད་བ། དེ་ལ་བརྟེན་ནས་རྟེན་འབྲེལ་བཟང་པོ་འབྲས་བུ་རྟེན་འབྲེལ་བཟང་པོ་ཡོང་ཡ་ཡོད་མ་རེད་བ། གཅིག་འདི་རེད། གཉིས་པ་འདི་ལ་ཨ་ནི་ང་རང་ཚོ་ནམ་རྒྱུན་རྩ་བ་ཉིད་ནས་ཆང་ཨ་རག་མ་མཆོད་མཁན་ཡོད་པ་ཡིན་ན་ཡང་ཨ་ནི་ཡང་ལོ་གསར་སྐབས་ལ་ཨ་ནི་འོ་རྟེན་འབྲེལ་རེད་ཟེར་ནས་ཨུ་ཚུགས་ཞེ་པོ་སྐྱོན་མཁན་འདི་འདྲས་ཡོང་བསྡད་ཀྱི་འདུག་དེ་མ་སྐྱོན་ན་ཡག་གི་རེད། རེད་བ། རང་མེད་གཞན་མེད། གསུང་ཡས་ལ་བླ་མ་སྐྱེས་ཆེན་དམ་པའི་གསུང་ཡས་ལ། ཆང་ཨ་རག་འཐུང་མཁན་དང་། ཨ་ནི་འཐུང་ཡས་ཀྱི་ཆེད་དུ་བཟོ་མཁན་གཉིས་པོ་དེ་ཨ་ནི་བསྡུར་བ་ཡིན་པ་ན་བཟོ་མཁན་ལ་དེ་ཨ་ནི་སྡིག་པ་ཆེ་བ་ཡོད་རེད་ཟེར་ནས་གསུང་གི་འདུག་བ། མ་བཟོས་ན་འཐུང་གི་མ་རེད་བ་ད། དེ་ཡིན་ཙང་ངས་ད་འཐུང་གི་མེད། ངའི་ཁྱོ་ག་དང་ངའི་སྐྱེ་དམན་དང་སྤུ་གུ་དང་གྲོགས་པོ་གྲོགས་མོ་དེ་ཚོ་དགའ་པོ་བྱེད་ཀྱི་འདུག་འདི་བྱས་ནས་བཟོས་ཡིན་གསུངས་པ་ཡིན་པ་ཡིན་ན། ལོ་གསར་པ་འདི་ལ་ཨ་ནི་དགེ་བ་བསགས་པའི་ཚབ་ལ་སྡིག་པ་བསགས་དགོས་རེད། ཨ་ནི་ཁ་ཤས་ཨུ་ཚུགས་བརྒྱབ་ནས་བྲོ་བ་ཅིག་ལྟ་དང་ནམ་རྒྱུན་ད་ང་འཐུང་མ་མྱོང་དེ་རིང་ང་འཐུང་བྱེད་ཀྱི་ཡིན་ག་འདྲ་འདུག་ཟེར་ནས་ཨ་ནི་དེ་ནང་ལ་འཐུང་དང་གལ་མ་རེད། ངས་ཅི་ནི་ལོ་ནི་བཟོ་དཔེ་མངར་མོ་ཡོད་རེད་ལབ། ཨ་ནི་འཐུང་དུས་ད་མངར་མོ་ཡོད་རེད་དེ་ཆང་སྐོལ་གྱི་ནུས་པ་དེ་ལྷག་བསྡད་ཡོད་རེད་བ། ར་བཟི་ཡའི་ནུས་པ་དེ་ཚང་མ་བསྡད་བསྡད་ཡོད་རེད། རེད་བ། ཨ་རག་གར་པོ་དེ་ལ་ཨ་ནི་ཅིག་ཅི་ནི་བླུགས་ནས་འཐུང་པ་ཡིན་པ་ཡིན་ན་མངར་མོ་ཡོད་རེད། འཐུང་དུས་ར་མགྱོགས་པོ་ཞེ་པོ་བཟི་གི་འདུག་ཨ། ཨ་ནི་ལྷག་པར་དུ་དེ་ནི་སྤུ་གུ་ཆུང་བ་དེ་ཚོ་ལ་དཔེ་གཟབ་གཟབ་བྱེད་དགོས་རེད། ལོ་18་མ་ལོན་མཁན་ཚོ་ལ་ཆང་ཨ་རག་འཐུང་མ་ཆོག་པ་མི་ཨ་རི་གཞུང་གི་ཁྲིམས་རེད། ཨ་ནི་ང་རང་ཚོ་རྟེན་འབྲེལ་རེད་ཟེར་ནས་ཨུ་ཚུགས་བྱས་ནས་བསྡད་བྱས། སྤུ་གུ་དེ་ན་ཚ་བྱུང་བ་དང་ཐོལ་རྒྱག་པའི་སྨན་ཁང་ལ་སྟོན་དགོས་བྱུང་ན། ཨ་ནི་སྨན་པ་ཚོ་དེ་བརྟག་དཔྱད་བྱས་ནས་ཁོ་ལ་ཆང་ཨ་རག་སྤྲད་བྱས་ག་རེ་བྱས་ནས་སྤྲད་པ་རེད་ཟེར་ནས་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ལོ་གསར་ལ་མྱངས་རེད་བ་ད། འོ་འདི་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཆང་སྐོལ་གྱི་རྟེན་འབྲེལ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་འདས་པའི་ལོ་བཞི་ལྔ་ནས་ངས་ག་དུས་ཡིན་ན་ངོ་ཤེས་པ་བློ་ཐག་ཉེ་པོ་ཚོ་ལ་ནང་ཚ་བྱས་ནས་ཞུ་བསྡད་ཀྱི་ཡོད། ཁ་ཤས་ནི་ད་ཆང་སྐོལ་ལ་ནི་ཁྱོན་ནས་བཟོ་གི་མེད་ཟེར་ནས་གསུང་གི་འདུག་རེད་བ། ད་ངས་ཁ་ལ་དེ་ནས་གསུང་དེ་ནས་བཞག་པ་དེ་མ་རེད་དེ། བསམ་བློ་མང་པོ་ཞིག་བཏང་ནས་འོ་ད་རྒྱུ་མཚན་དེ་འདུག་བསམ་ནས་བཞག་གི་ཡོད་རེད་བ་ད། འོ་འདི་རེད། དེ་ཚབ་དེ་ལ་ཨ་ནི་ངས་ག་རེ་ཞུ་དགོས་ཡོད་རེད་ཞུས་པ་ཡིན་ན། ཞོ་ཞིམ་པོ་ཅིག་ངས་ཞོ་འདི་ད་མི་རྟེན་འབྲེལ་བརྩི་གནང་གི་ཡོད་རེད་བ་ད། དཀོན་མཆོག་ལ་མཆོད་པ་ཕུལ་ཡ་འདི་ཡག་པོ། སོ་སོའི་གི་ཕ་མ་སྤུན་མཆེད་ལ་ཕུལ་ཡ་ཡག་པོ། ཨ་ནི་བླ་མ་དེ་ཚོ་ལ་ཕུལ་ཡ་ཡག་པོ། ཚང་མ་ཆོག་གི་རེད་བ། དཀོན་མཆོག་ལ་ཕུལ་ནས་སྤོབས་པ་བྱས་ནས་ཕུལ་ཆོག་གི་འདུག་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་མ་འཐུང་གསུང་གི་གསུང་གི། ཨ་ནི་ཡ་ད་ཁྱེད་རང་ཆང་འཐུང་ཤོག་འདུག་ནས་ཞོགས་ཀས་ནས་ཡི་གེ་ད་ཆང་སྐོལ་དང་ཨ་རག་དང་དེ་ནས་ད་བི་ཡར་དང་དེ་ཚོ་ཚང་མ་ཡར་བསྒྲིགས་བསྡད་པ་ཡིན་ན། སྒྲིག་མཁན་གྱི་ངོས་ནས་ད་ཀུན་སློང་བཟང་པོ་ཞིག་བསྒྲིགས་པ་རེད་དེ། ཨ་ནི་ཡང་ཏག་ཏག་མ་འགྲིག་མཁན་བཟོ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ཚང་མས་བྱུང་ན་ཆང་སྐོལ་མ་བཟོས་པ་ཡིན་པ་ཡིན་ན་མཆོད་མཁན་རག་གི་མ་རེད། འདིའི་ཚབ་དེ་ལ་ཞོ་ཡག་པོ་ཅིག་རྙེད་རེད་བ། ཨ་ནི་སོ་སོའི་ཕར་ཚུར་ལོ་གསར་སྐབས་ལ་ཕར་ཚུར་ཐུག་འཕྲད་ཕར་ཚུར་ཅིག་ཐུག་ག་འགྲོ་བའི་སྐབས་ལ་ཡིན་ན་ཞོ་བྱས་འོ་མ་བྱས་རེད་བ། ཤིང་ཏོག་མེ་ཏོག་འདི་འདྲའི་བསྣམས། ཨ་ནི་ཡ་དཀོན་མཆོག་ལ་མཆོད་པ་ཕུལ་བ་སོ་སོ་ལ་སྐྱིད་པ་ཕ་རོལ་པོ་ཡིན་ནའི་སྐྱིད་པ་ཡག་པོ་ཡོང་ས་རེད་བ། འོ་འདི་ཅིག་དགོངས་པ་ཞིག་བཞེས་ཐུབ་ན་བསམ་ནས་འདི་ཞིག་ཞུ་འདོད་ཅིག་བྱུང་། ཨ་ནི་ལོ་གསར་ཚེས་པ་1་ཉིན་ཀ་ད་ཚང་མ་སོ་སོ་གི་ཁྲ་ལ་ཁྲུམ་པའི་དཀའ་ལས་བརྒྱབ་བཞག་པ་དེ་ཉིད་ད་མིའི་རྒྱན་ཆ་དེ་ཚོ་གོན་གྱི་རེད། ད་མིའི་རྩ་བ་ཉིད་ནས་མ་གོན་པ་དེ་འདྲ་ནི་ཡོང་གི་མ་རེད། ཕྲན་བུ་ཕྲན་བུ་གོན་གྱི་རེད། ཡིན་ན་ཡང་ད་རྒྱན་ཆ་ཚད་ལས་བརྒལ་བ་དེ་འདྲ་གོན། དུག་ལོག་གོས་ཆེན་ཚད་ལས་བརྒལ་བ་དེ་འདྲ་གོན། རེད་བ། ཨ་ནི་མདུན་ལ་ཆང་ཨ་རག་ཚད་ལས་བརྒལ་བ་བཞག་ར་ཤ་དང་ཕག་ཤ་དང་རྡོག་རྫིས་བརྒྱབ་ནས་བཞག་ནས་སྐུ་པར་དེ་འདྲ་བསྒྲོན་ནས་ངོ་དེབ་ནང་ལ་མ་བླུགས་ན་ཡག་པོ་ཡོད་ཀྱི་རེད་ཟེར་ནས་དྲན་གྱི་འདུག་རེད་བ། འདི་ཡིས་ད་དགག་བྱ་ཡང་མཐོང་གི་ཡོད་རེད། ཉེན་ཁ་ཡང་མཐོང་གི་ཡོད་རེད། ངས་ད་དགག་བྱ་དང་དེ་ནས་སྡིག་པ་གཉིས་ཀ་མཐོང་གི་ཡོད་རེད། དགག་བྱ་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ངོ་དེབ་ནང་ལ་བླུགས་པ་ཡིན་ན་ཨོ་ནང་མི་འདི་ལ་རྒྱན་ཆ་འདི་འདྲས་འདི་འདྲས་འདུག་ཨ་ཟེར་ནས་ཡང་ མི་ཕ་རོལ་པོ་གི་སེམས་ནང་ལ་ག་རེ་ག་རེ་ཡོང་གི་ཡོད་མེད་ཧ་གོ་ཡོད་མ་རེད། རེད་བ། ཨ་ནི་འདི་འདྲའི་མ་ཡིན་པ་ཡིན་ན་ཡང་སྡིག་པ་ག་རེ་ཡོང་གི་རེད་ཟེར་ཞུས་པ་ཡིན་པ་ཡིན་ན། མི་ངན་ཚོ་ལ་སྙིང་རྗེ། ཨ་ཙི་ང་ལ་ཡང་འདི་འདྲ་ཞིག་བྱུང་ན་བསམ་ནས་འདོད་རྔམ་ཆེན་པོ་ཕལ་ཆེར་ཡོང་གི་རེད་བ་ད། རེད་བ། སུ་ལ་ཡིན་པ་ཡིན་ན་ཡང་འདོད་པ་ཆེན་པོ་ཡོད་པ་རེད། རེད་བ། ང་ལ་ཡང་བྱུང་ན་བསམ་པའི་བསམ་བློ་ཡོང་གི་རེད། ད་འདི་འདྲའི་བསམ་བློ་ཡོད་མཁན་འདི་ལ་ཨ་ནི་བཟའ་ཚང་ནང་ལ་ང་ཡང་འདི་འདྲ་ཞིག་ཉོ་དགོས་ཀྱི་འདུག་ད་སྐྱེ་དམན་དེ་འདི་འདྲ་ཞིག་གོན་ཤག་ཁྱོ་ག་དེ་འདི་འདྲ་ཞིག་གོན་ཤག་ནི་ཕེ་སི་བུག་ནང་ལ་བཏོན། ཨ་ནི་མི་བཟའ་ཚང་ཞེ་དྲག་མེད་མཁན་ཚོ་ཡིན་པ་ཡིན་ན། ད་ང་རང་ཚོ་ལ་དངུལ་ཡོད་མ་རེད་ལ། སྐྱེ་དམན་གྱིས་ཨོ་ང་ཡིན་གཅིག་མིན་གཅིག་གོན་གྱི་ཡིན། ཁྱོ་ག་ཡིས་ང་ཡིན་གཅིག་མིན་གཅིག་གོན་གྱི་ཡིན། ཨ་ནི་ཁྱེད་རང་གོན་ཟེར་ནས་ཡང་འདི་གི་རྐྱེན་བྱས་ནས་བཟའ་ཚང་གཉིས་ཁ་རྩོད་ཤོར་བ་འདི་འདྲས་ཡོང་བསྡད་ཀྱི་འདུག་བ། རེད་བ། འདི་ཕྱི་གི་རྒྱན་ཆ་འདི་ཁོ་གནས་སྐབས་རེད། རེད་བ། ཕྱི་གི་རྒྱན་ཆ་ཁོ་ཕྲན་བུ་ཕྲན་བུ་ཡོང་གི་རེད། གཙོ་བོ་གཙོ་བོ་འདི་ཨ་ནི་ནང་སེམས་ཀྱི་རྒྱན་ཆ། སེམས་པ་བཟང་པོ་བྱོས། རེད་བ། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། བྱུང་ན་གང་ཐུབ་ཅི་ཐུབ་ཕན་སེམས་ཀྱི་བསམ་བློ་བཏང་། རེད་བ། ཨ་ནི་དེ་མ་བྱུང་ན་ཡང་མི་ལ་ཕན་ཅིག་གནོད་མ་སྐྱེལ། སོ་སོ་ཡི་ཉིན་རེ་ཉིན་རེ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཉིད་དགེ་བའི་ཕྱོགས་ལ་འགྲོ་ཐུབ་པའི་གི་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། རྒྱན་ཆ་ངོ་མ་འདི་རེད་ད། ཚེ་འདི་གི་རྒྱན་ཆ་ཡང་འདི་རེད། སྐྱེ་བ་ཕྱི་མའི་རྒྱན་ཆ་ཡང་འདི་རེད། བླ་མ་ལ་ཕུལ་གྱི་རྒྱན་ཆ་ཡང་འདི་རེད། ཕ་མ་ལ་ཕུལ་གྱི་རྒྱན་ཆ་ཡང་འདི་རེད། རེད་བ། ང་ཚོ་རྒྱན་ཆ་འདི། དེ་འདྲ་སོང་ཙང་ཚང་མས་ཀྱི་འདི་འདྲས་ཀྱི་ཐོག་ལ་ཅིག་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལོ་གསར་པ་ཞུ་ཡས་འདི་ལ་ཨ་ནི་བསམ་བློ་གསར་པ། རེད་བ། ཨ་ནི་རྣམ་དཔྱོད་གསར་པ། དེ་ལ་བརྟེན་ནས་ལམ་ཁ་གསར་པ་ཡོང་ཡས། ལམ་ཁ་གསར་པ་ཅིག་སླེབས་ཐུབ་པ་ན་ཨ་ནི་བྱ་བ་ལམ་དུ་འགྲོ་ཡས་ཡོང་གི་རེད་བ་ད། ད་བྱ་བ་ལམ་དུ་འགྲོ་སྟངས་ལ་ཁག་གཉིས་རེད། གནས་སྐབས་གནས་སྐབས་ཀྱི་ཨ་ནི་ལས་ཀ་དེ་ཉིད་ལམ་ལྷོང་ཡོང་ཡས་གཅིག་རེད། རེད་བ། འདི་ཚོ་ལམ་ལྷོང་འགྲོ་བ་ཡིན་ནའི་རེད། མ་འགྲོ་བ་ཡིན་ནའི་རེད། ཚེ་འདི་གི་མི་ཚེ་འཁྱོལ་འགྲོ་གི་རེད། གལ་ཆེ་ཤོས་དེ་ང་རང་ཚོ་ནང་པ་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་འདི་ང་རང་ཚོ་གལ་ཆེན་པོ་བརྩི་ཐུབ་པ་ཡིན་པ་ཡིན་ན། དེ་ནི་ཆོས་ལམ་དུ་འགྲོ་ཡས་ཀྱི་ལམ་ཁ་འདི་གལ་ཆེན་པོ་ཅིག་ཆགས་དགོས་རེད། ཆོས་ལམ་དུ་འགྲོ་ཡས་ལ་ཨ་ནི་དེ་གི་རྩ་བ་འདི་སེམས་པ་བཟང་པོ་ཅིག་དགོས་ཀྱི་རེད། སེམས་པ་བཟང་པོའི་གི་སྟེང་དུ་ཨ་ནི་ང་ཚོ་དཀར་པོ་དགེ་བའི་ཆོས་དང་། དཀར་པོ་དགེ་བའི་ལས་དང་། ཨ་ནི་ནག་པོ་མི་དགེ་བའི་ལས་དེ་ཚོ་ལ་ཨ་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུངས་ཡས་དེ། ཚེ་འདི་ལ་ཅིག་ནད་ན་ཚ་བཀྲ་མི་ཤིས་པ་མང་པོ་ཡོང་བསྡད་དེ་སྐྱེ་བ་སྔ་མའི་སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་ངོས་འཛིན་བྱེད་དགོས་རེད། ཚེ་འདི་ལ་སྐྱིད་པོ་ཡོང་ཡས་དང་སེམས་པ་སྐྱིད་པོ་ཡོང་ཡས་དང་ད་གི་དཔལ་འབྱོར་ཐོག་ནས་དཀའ་ངལ་མ་འཕྲད་དེ་ག་སྐྱེ་བ་སྔ་མ་ཨ་ནི་དགེ་བ་བྱས་པའི་ད་ལས་ཀྱི་འབྲས་བུ་ཡིན་པ་ངོས་འཛིན་བྱེད་དགོས་ཀྱི་རེད། རེད་བ། དེ་འདྲ་སོང་ཙང་དེ་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བློ་སྦྱོང་སྙན་ངག་སྒྲ་སྙན་ནང་ལོགས་ལ་ཨ་ནི་དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ཨ་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། ཨ་ནི་བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ནས་ད་བློ་སྦྱོང་སྙན་ངག་སྒྲ་སྙན་ནང་ལ་གསུངས་ཡོད་རེད་བ། འདི་རེད་ད། དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ལས་རྒྱུ་འབྲས་དཔང་དུ་བཙུགས་ནས་ཨ་ནི་ང་རང་ཚོ་ཕྱག་ལས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ལོ་གསར་པ་ངོ་མ་འདི་ཆགས་བསྡད་ཡོད་རེད། རེད་བ། བླ་མ་ལ་ཕུལ་ཡས་ཀྱི་མཆོད་པ་ངོ་མ་འདི་ཆགས་བསྡད་ཡོད་རེད། ནང་མིའི་ནང་ལ་མཐུན་སྒྲིལ་ངོ་མ་འདི་ཡོང་གི་རེད། འཆམ་མཐུན་ངོ་མ་འདི་ཡོང་གི་རེད། སྤྱི་ཚོགས་འཆམ་མཐུན་འདི་ཡོང་གི་རེད། ང་རང་ཚོ་གསུང་ཡས་འདི་ད་ང་དང་ང་ཚོ་ལ་ཚང་མས་ཀྱི་ཨ་ནི་བཤད་ཡས་འདི་ལས་རྒྱུ་འབྲས་ཁས་ལེན་དགོས་རེད་ཟེར་ནས་གསུང་། ཨ་ནི་སོ་སོ་ཡི་ལས་ཀ་བྱེད་པའི་སྐབས་ལ་ལས་རྒྱུ་འབྲས་རྡོག་རྩིས་བཏང་ནས་ལས་ཀ་བྱེད་བསྡད་པ་ཡིན་པ་ཡིན་ན། ཨ་ནི་བཤད་པ་དང་ལག་ལེན་གཉིས་པོ་འདི་ཨ་ནི་མགོ་རྟིང་ལོག་པ་རེད་བ། འདི་སུ་ལ་གྱོང་རག་གི་རེད་ཟེར་ན་སྒེར་སོ་སོ་ལ་གྱོང་རག་གི་རེད། འོ་དེ་ཅིག་དགོངས་པ་ཅིག་བཞེས་དགོས་ཀྱི་འདུག་དེ་ནས་ང་རང་ཚོ་ལོ་གསར་པ་ནས་བཟུང་སྟེ་ད་ང་རང་ཚོ་ལྷག་པར་དུ་ནིའུ་ཡོག་ནང་ལོགས་ལ་ང་རང་ཚོ་བོད་པ་མི་འབོར་ཆེན་པོ་རེད། ཅི་ལྟར་ནང་པ་ཡི་མི་འབོར་ཆེན་པོ་རེད་ར། ང་ཚོ་འདུ་འཛོམས་བྱེད་ས་མང་པོ་ཞེ་པོ་ཡོད་རེད། འདིའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་བཞག་པའི་གི་ད་བྱང་སེམས་ནོར་བུའི་ཕྲེང་བ་ནང་ལོགས་ལ་དེ་ནས་འདི་གསུངས་ཡོད་རེད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུ་འདུག་ན་སེམས་ལ་བརྟག་ཟེར་ནས་གསུངས་བཞག་ཡོད་རེད། འདི་འདྲའི་ཅིག་གི་ད་ཚིག་དེ་ཚོ་ཅིག་ཀླད་པ་ནང་ལ་ཉར་ནས་ཨ་ནི་ང་རང་ཚོ་ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ་དེ་ཚོ་ཨ་ནི་དྲན་ཤེས་ཤེས་བག་ཡོད་ཀྱི་ཐོག་ནས་བེད་སྤྱོད་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། དེ་མེད་ན་ང་རང་ཚོ་ཞོགས་ཀས་ནས་ཆང་ང་རག་འཐུང་། རྟེན་འབྲེལ་རེད་ལབ་རེད་བ། ཨ་ནི་མི་མང་འདུ་འཛོམས་བྱེད་ས་ལ་བརྟེན་ནས་ཆོས་ཡོད་ལ་མེད་ལ་མང་པོ་ཅིག་བཤད། ཨ་ནི་ཁ་ནང་ནས་དོན་ཚན་ཆ་ཚང་བཤད། ཨ་ནི་མང་པོའི་ནང་དུ་ངག་ལ་བརྟག་ཡས་ཁྱད་མི་འདུག་བ། ངག་ཕར་གློད་བཞག་རེད་བ་ད། གཅིག་པུ་འདུག་པའི་སྐབས་ལ། དེ་ནས་ཅིག་བསམ་བློ་ངན་པ་དང་། རེད་བ། ཨ་ནི་མི་ལ་མགོ་སྐོར་བཏང་ཡ་དང་། རེད་བ། ཕྲག་དོག་དང་འགྲན་སེམས་ཀྱི་བསམ་བློ་འཁོར་བསྡད་པ་ཡིན་ན། ཨ་ནི་ལོ་གསར་པ་དེ་ཕན་ཐོགས་རེ་ཁྱད་བྱུང་མ་སོང་ཨ། ཨ་ནི་ལོ་གསར་པ་བཏང་མ་བཏང་མི་འདུག་དུག་ལོག་གསར་པ་གོན་མ་མི་འདུག་ཁ་ལག་ཞིམ་པོ་ཟ་མ་ཟ་མི་འདུག་ཨ། རེད་བ། དུག་ལོག་ད་གསར་པ་གོན་ཡོད་རེད། ཁ་ལག་ད་ཞིམ་པོ་ཟ་ཡོད་རེད། རེད་བ། རྒྱན་ཆ་ད་གསར་པ་གོན་ཡོད་རེད་དེ། བསམ་བློ་རང་འཇགས་ཆགས་པ་རེད་བ་ད། བསམ་བློ་འདི་ལ་ཡང་གཙང་མ་ཞིག་བཟོ་དགོས་ཀྱི་ཡོད་རེད་བ། ནང་གཙང་མ་བཟོ་དགོས་རེད། གད་སྙིགས་ཚང་མ་གཡུག་དགོས་རེད། ཁ་ལག་དེ་ནས་ཅིག་ཁ་ལག་རྙིང་པ་ཡིན་ན་འདི་ཉིན་ཀ་གཡུག་གི་འདུག་བ། དུག་ལོག་རྙིང་པ་ཚང་མ་གཡུག་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་སེམས་མ་རུངས་པ་དེ་འདྲ་ཡང་འདི་སྐབས་ལ་ཕར་བཞག་ནས་སེམས་གསར་པ་ཅིག་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཅིག་རེད་བ། ང་རང་ཚོ་རྒྱན་ཆ་གོན་པ་ཡིན་པ་ཡིན་ནའི་རེད། དུག་ལོག་གོན་པ་ཡིན་པ་ཡིན་ན་ང་ཚོ་ཤེལ་སྒོ་ནང་ལ་ལྟ་དགོས་རེད་བ། འགྲིག་འདུག་མི་འདུག་ལེན་པོ་འདུག་མི་འདུག་ང་རང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་པ་དཔེ་དེ་ནང་བཞིན་བསམ་བློ་ལ་ཡིན་པ་ཡིན་ན་ཡང་། ངའི་དྲན་པ་འདི་འགྲིག་འདུག་མི་འདུག་ཏག་ཏག་རན་པོ་འདུག་མི་འདུག་མི་གཞན་དག་ལ་ཕན་ཐོགས་ས་རེད། གནོད་སྐྱེལ་ས་རེད་བསམ་པའི་བསམ་བློ་འདི་ཐོག་ནས་ང་རང་ཚོ་ཉིན་རེ་ཉིན་རེ་གི་ད་ལག་ལེན་ཅིག་བསྟར་ཐུབ་པ་ཡིན་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་འགྱུར་ད་པོད་100་དང་དེ་གི་འགྲེལ་པ་བསྟན་འགྱུར་200་ལྷག་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཡར་བསྡུས་པ་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་འདི་ཡི་ད་ཏག་ཏག་བབས་ཐུབ་ཀྱི་ཡོད་ས་རེད། འདི་འདྲས་མེད་ན་ཨ་ནི་ང་རང་ཚོ་ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕག་གྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཚེ་འདི་ལ་ནང་མི་ད་ཚེ་རིང་ནད་མེད་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ལ། རྒྱུ་འདི་ཚང་མ་ཚེ་རིང་པོ་མ་ཡོང་ཡ་དང་བྱ་བ་ལམ་འགྲོ་མ་འགྲོ་ཡ་དང་བཀྲ་མི་ཤིས་པ་མ་ཡོང་ཡ་དང་ལས་ཀ་འདི་འགོ་ཚུགས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་འགྲིག་མ་སོང་ཨ། དེ་འདྲ་སོང་ཙང་ཚང་མས་ཀྱིས་ང་རང་གི་ད་དགེ་བའི་སྐུལ་མ་ཞུ་ན་ཡང་རེད། འབོད་སྐུལ་ཞུ་ན་ཡང་རེད། ཚང་མས་ཀྱིས་ད་སོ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 ་གི་སྒྲིག་རང་ཁུར་སྡོམ་པ་རང་སྲུང་ཞུ་ཡས་དེ། མི་ཡིས་གཅིག་བྱེད་ཀྱི་འདུག་བཤད་ཀྱི་འདུག་ཟེར་ནས་འདི་སྒང་ལ་ཆོམ་མ་བཞག་པ་བྱས། ག་རེ་བཤད་ཀྱི་ཡོད་ན་རེད། ག་རེ་དྲན་གྱི་ཡོད་ན་ཕ་རོལ་པོ་གི་བསམ་བློ་རེད། ང་རང་ཚོ་ཕ་རོལ་པོ་གི་བསམ་བློ་འདི་ཚོད་དཔག་བྱས་ནས་ང་རང་ཚོ་འདི་ལ་ང་གཅིག་ཁ་བཏང་དགོས་ཡ་ཡོད་མ་རེད། མི་གཞན་དང་ཡོད་པ་ཡིན་ན་ཡང་སོ་སོའི་གི་མི་གཞན་གྱི་སོ་སོའི་གི་བསམ་བློ་ཚོད་དཔག་བྱས་ནས་ཨ་ནི་མི་གཞན་དང་ཡིན་པ་ཡིན་ན་ཁ་བཏང་ཡ་ཡོད་མ་རེད། སོ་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 གི་བསམ་བློ་ལ་ཚོད་དཔག་བྱེད། སོ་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 བསམ་བློ་ལ་བརྟག་དཔྱད་གནང་། རེད་བ། དེ་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་རང་སྐྱོན། རང་གི་སྐྱོན་འདི་ག་རེ་ཡིན་པ། རང་གི་ཡོན་ཏན་འདི་ག་རེ་ཡིན་པ་བརྟག་དཔྱད་བྱེད་ཐུབ་དགོས་རེད། སོ་སོ་གི་སྐྱོན་འདི་ཁྱོན་ནས་མེད་པ་བྱས། གཞན་གྱིས་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱེད་ཀྱི་འདུག་ལབ་བསྡད་པ་ཡིན་པ་ཡིན་ན། ཨ་ནི་ཏག་ཏག་འགྲིག་གི་མ་རེད། འདི་བྱས་པ་ཡིན་ན་ཚེ་འདི་ལ་ད་དཀའ་ངལ་ཡིན་པ་རེད། སྡིག་པའི་ལས་བསགས། དེ་གི་དབང་གིས་སྐྱེ་བ་ཕྱི་མ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོང་གི་རེད། རེད་བ། འདི་འདྲའི་ཅིག་གི་བསམ་བློ་མ་འཁྱེར་ན་ཨ་ནི་ང་རང་ཚོ་ལས་རྒྱུ་འབྲས་ཁས་ལེན་ཟེར་ན་བརླག་ཚར་བ་རེད། ལས་རྒྱུ་འབྲས་ཁས་མ་ལེན་ན་བླ་མ་དཀོན་མཆོག་ཁས་ལེན་ཡ་ཡོད་མ་རེད། བླ་མ་དཀོན་མཆོག་ཁས་མ་ལེན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་བླང་མཁན་དེ་ཁས་ལེན་ཡ་ཡོད་མ་རེད། དེ་ནི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་བ། སོ་སོའི་གི་བསམ་ཚུལ་དང་མི་མཐུན་པའི་རྒྱུ་འབྲས་ལས་རྒྱུ་འབྲས་མི་འདུག་ཟེར་ནས་གསུང་མཁན་ཡོད་མ་རེད། འདི་འདྲ་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་བསམ་བློ་ནང་ལ་དྲན་པ་ཡང་གསུང་གི་ཡོད་མ་རེད། བསམ་བློ་ནང་ལ་དྲན་པ་ཙམ་གྱིས་དཔེ་སྡིག་པ་ཚབས་ཆེན་པོ་བསགས་ཚར་བ་རེད། ལས་རྒྱུ་འབྲས་མེད་ན་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁོ་རང་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་ལས་རྒྱུ་འབྲས་ཡོད་པ་ཡིན་ཙང་ཅིག་ཁས་ལེན་གྱི་ཡོད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཡོད་གསུང་གི་ཡོད་རེད་བ། རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡ། རེད་བ། རྒྱུ་མཐུན་པ་ལ་བརྟེན་ནས་འབྲས་བུ་མཐུན་པ་ཡོང་ཡ། འདི་ལས་རྒྱུ་འབྲས་ཀྱི་རྣམ་གཞག་རེད་བ་ད། ཁ་ནང་ནས་ལས་རྒྱུ་འབྲས་གསུངས། ཨ་ནི་དོན་མེད་ཀྱི་ད་གཅིག་གཅིག་རེད་མི་འདུག་གཉིས་གཉིས་རེད་མི་འདུག་ཟེར་ནས་ཁ་བཏང་བསྡད་པ་ཡིན་པ་ཡིན་ན། ད་འདི་སྡིག་པ་འདི་སོ་སོ་གིས་འཁྱེར་གྱི་རེད་མ་གཏོགས་སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། ང་རང་ཚོ་ཚང་མ་ཨ་མའི་ཁོག་པ་ནས་ཤི་ཚར་བའི་སྐྱེས་ཚར་བའི་རྗེས་ལ་སྐྱེ་བའི་མཐའ་མ་འཆི་བ་རེད། ཨ་ནི་འཆི་དུས་འགྱོད་པ་རྐྱང་རྐྱང་འགྱོད་པ་ལངས་བྱས་ནས་འཆི་དགོས་བྱུང་ན་ཨ་ནི་མི་ལུས་ལེན་པ་དང་གོ་མ་ཆོད་པ་ཡིན་པ་རེད། དེ་ཡིན་ན་ནི་ཨ་ནི་འཕགས་པ་སྤྱན་རས་གཟིགས་རྗེས་སུ་བཟུང་ནས་ཚེ་འདི་ལ་དངོས་གནས་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ་འདི་འདྲའི་མཇལ་ནས་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་རྗེས་སུ་དྲན་པའི་ཐོག་ནས་ང་རང་ཚོ་སྨོན་ལམ་ཅིག་བརྒྱབ་ཡོད་རེད། འདི་རྒྱག་གོ་མ་ཆོད་པ་རེད། ཨ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཨ་ནི་ང་རང་ཚོ་ཁོང་གི་རྗེས་སུ་བཟུང་ཐུབ་ཀྱི་མ་རེད། རེད་བ། ང་ཚོ་ལས་རྒྱུ་འབྲས་མི་འདུག་གནས་སྐབས་བསམ་ཚུལ་མི་མཐུན་པའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་མི་འདུག་ཡག་པོ་བྱུང་ན་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་སྨོན་ལམ་ལོག་པ་ཆགས་འགྲོ་གི་རེད། རེད་བ། སྨོན་ལམ་དངོས་གནས་རླབས་ཆེན་པོ་བརྒྱབ་པ་ཡིན་ན་སྨོན་ལམ་འདི་འགྲུབ་ཡས་ཡོད་རེད། སྨོན་ལམ་ལོག་པ་བརྒྱབ་པ་ཡིན་ན་སྨོན་ལམ་ལོག་པ་འགྲུབ་ཡས་ཡོད་རེད། སྨོན་ལམ་ལོག་པ་བརྒྱབ་ན་ཚར་ཚར་བ་རེད། རེད་བ། ད་ལྟ་དོལ་རྒྱལ་གྱི་སྨོན་ལམ་ལོག་པ་ཅིག་བརྒྱབ་ཡོད་རེད། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་གསུང་ཡས་དེ་འདི་རེད་བ་ད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བསྟན་པའི་དགྲ་བོ་ལ་སྐྱེ་གི་ཡིན། སངས་རྒྱས་ཀྱི་བསྟན་པ་ལ་ཚར་བཅད་ཀྱི་ཡིན་གསུང་ཡས་ཡིན། དེ་འདྲའི་ཞིག་སྨོན་ལམ་བརྒྱབ་བསྡད་པ་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་རེད་བ། ང་རང་ཚོ་ཚང་མ་ཐེག་པ་ཆེན་པོའི་ཆོས་ད་ག་ཚོད་ཚོད་བྱེད་མ་བྱེད་ད་ངས་ཞུ་ཚོད་ཐིག་གི་མ་རེད་དེ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ང་རང་ཚོ་བསམ་བློ་དེ་ཡིད་སྨོན་འདི་བྱེད། འདུན་པ་འདི་བཏང་། ལས་ཀ་འདི་ཅིག་ལས་རྒྱུ་འབྲས་རྩིས་མེད་བཏང་ཡག་གི་ལས་ཀ་བྱེད་བསྡད་པ་ཡིན་པ་ཡིན་ན་ད་སྨོན་ལམ་ལོག་པ་གི་ལམ་ཁ་ལ་འགྲོ་དགོས་པ་རེད། དེ་ཡིན་ཙང་ཚང་མས་ཀྱི་ལོ་གསར་པ་ནས་བཟུང་སྟེ་ཚང་མ་འཆམ་མཐུན་ཡོང་། ནང་མི་འཆམ་མཐུན་ཡོང་། ནང་མི་འཆམ་མཐུན་ཡོང་ལ་དང་པོ་སོ་སོའི་གི་སྒེར་གྱི་ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ག་ཚོད་ཡོད་ན་ཉུང་དུ་བཏང་ཡག་གི་ཐབས་ཤེས་གནང་། ཆང་ཨ་རག་ཉུང་དུ་བཏང་ཡག་ཐབས་ཤེས་གནང་། ཤོ་སྦག་རྩེ་ཡག་གི་ཉུང་དུ་བཏང་ཡག་ཐབས་ཤེས་གནང་། ཉལ་ཐ་ཐ་མག་འཐུང་ཡག་ཉུང་དུ་བཏང་ཡག་གི་ཐབས་ཤེས་གནང་། འདི་གནང་ཐུབ་པ་ཡིན་པ་ཡིན་ན་དེ་ནས་ལོ་གསར་པ་འདི་ལ་དུག་ལོག་གསར་པ་གོན་པ་དང་རྒྱན་ཆ་གསར་པ་གོན་པ་དང་། དེ་ནས་ཟས་ཞིམ་པོ་ཟ་བ་དེ་ཨ་ནི་ཅིག་བྲོ་བ་ཅིག་ཡོད་རེད། དེ་འདྲས་མེད་ན་ཨ་ནི་དུག་ལོག་གསར་པ་ག་ཚོད་གོན་ན། རྒྱན་ཆ་གསར་པ་ག་ཚོད་གོན་ན། ཟས་ཞིམ་པོ་ག་ཚོད་ཟ་བ་ཡིན་ན་བསམ་བློ་འདི་ཨ་ནི་སྡུག་སྡུག་སྡུག་ཕྱིན་པ་ཡིན་པ་ཡིན་ན་ལོ་གསར་བཏང་མ་བཏང་ཡོད་མ་རེད། ལོ་གསར་འདི་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ནས་ཕར་ཚུར་འཚམས་འདྲི་ཞུ་མ་འདྲི་ཡོད་མ་རེད། སེམས་པ་ནི་སྐྱིད་པོ་ཡོད་མ་རེད་བ་ད། སེམས་པ་སྐྱིད་མ་སྐྱིད་པ་མ་སྐྱིད་པ་མ་སྐྱིད་པ་ཡོད་དུས་ཡོད་ཀྱང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་གསུངས་བསྡད་ན་ཨ་ནི་ཁོ་ཅིག་ག་རེ་ཞུ་དགོས་རེད། སོ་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 ལ་མགོ་སྐོར་བཏང་ཡས་བཟོ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ངས་མང་པོ་ཞེ་པོ་ཞུས་སོང་། ང་རང་གི་རེ་བ་འདི་ལ་ལོ་གསར་ནས་བཟུང་སྟེ་ཚང་མས་ཨ་ནི་ཅིག་དགེ་བའི་ཕྱོགས་ལ་གང་ཐུབ་ཅི་ཐུབ་འབད་བརྩོན་གནང་ཡས་དང་། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམ་པའི་གི་ད་བཀའ་བཞིན་སྒྲུབ་ཐུབ་པའི་ང་རང་ཚོ་བོད་བརྒྱུད་ནང་བསྟན་འདི་ད་བསྟན་པའི་མིག་རྒྱན་དུ་འགྲོ་ཐུབ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ད་བླ་མ་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཐུབ་པའི་འོ་དེ་འདྲའི་གི་ཐོག་ལ་འབད་བརྩོན་གནང་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་ད་ལྟ་གི་དུས་ཚོད་འདི་ཨ་ནི་ད་བོད་བརྒྱུད་ནང་བསྟན་གྱི་ད་ལྟ་གྲུབ་ཟབ་མོ་འདི་ཨ་ནི་ཉེན་ཁ་སྒང་ལ་སླེབས་བསྡད་ཡོད་རེད། དེའི་ཐོག་ལ་ང་རང་ཚོ་བོད་སྐད་དང་བོད་ཡིག་ཤེས་མཁན་ཚོ་གིས་ཨ་ནི་ཕྱར་གྲུ་མཉམ་འདེགས་དང་ཐུགས་ཁུར་མ་བཞེས་ན། ཨ་ནི་བོད་སྐད་དང་བོད་ཡིག་མ་ཤེས་མཁན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ཡ་ཧ་ཅང་གི་ཁག་པོ་རེད། དཔེ་མཚོན་ཞུས་པ་ཡིན་ན་ང་རང་ཚོ་གི་ནང་པའི་ལྟ་གྲུབ་དེ་ཉིད་རྒྱ་གར་ནས་དར་བཞག་པའི་ལྟ་གྲུབ་ཟབ་མོ་ཅིག་ཆགས་བསྡད་རེད། རྒྱ་གར་ནང་ལ་ད་ལྟ་ཡོད་མ་རེད་བ། འདི་ད་ལྟ་བར་དུ་འདས་པའི་ལོ་ངོ་2000་ལྷག་ནང་ལ་ཉར་བསྡད་མཁན་དེ་བོད་གངས་ཅན་པ་དེ་ཚོ་ཡིན་ཉར་བསྡད་བཞག་མ་གཏོགས་གཞན་དག་ནང་ལ་མི་འདུག་བ། དེ་ཡང་ཨ་ནི་བཙན་བྱོལ་ལ་འབྱོར་ནས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུ་ཁྲིད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་གིས་དངོས་གནས་ཐུགས་ཁུར་བཞེས་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་འཛམ་གླིང་ཡུལ་གྲུ་ཁག་ལ་ཕེབས་ནས་ད་ལྟ་འཛམ་བུ་གླིང་ལ་ནང་པའི་ལྟ་གྲུབ་ལ་འདི་ཚང་མས་ཀྱིས་ཡིད་སྨོན་བྱེད་པའི་དང་ཨ་ནི་རྒྱུ་མཚན་དང་ལྡན་པ་དང་རེད་བ། ཨ་ནི་ཅིག་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཡང་སེམས་ལ་ཞི་བདེ་བསྐྲུན་ཡས་ཀྱི་ད་རྒྱུ་མཚན་ཡོད་པ་དེ་ད་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དབུས་པའི་ཁོང་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་འདྲའི་ཅིག་གི་ལྟ་གྲུབ་ཟབ་མོ་དེ་ང་རང་ཚོ་གི་མི་རབས་ནས་ཉམས་ཆག་ཕྱིན་པ་ཡིན་ན་ད་ཚར་བ་ད་མ་འོངས་པ་སུ་ཡོད་ས་ལ་སྦྱང་ག་འགྲོ་དགོས་རེད། ང་རང་ཚོ་གི་མི་རབས་ནས་འོག་མ་མི་རབས་དེ་ཚོ་ནི་བོད་སྐད་རྒྱག་གི་མ་རེད། བོད་ཡིག་ད་ཕར་བཞག་ཨ་ནི་ང་རང་ཚོ་ནང་ཁུལ་ལ་ཨ་ནི་ཅིག་རྩ་བ་འདི་ཕར་བཞག་ནས་ཡལ་ག་ལ་ཟིན་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ལོ་20 30་རྗེས་ལ་ག་འདྲས་ཆགས་ས་རེད། རེད་བ། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ད་ལྟ་གོང་ས་མཆོག་བཞུགས་བསྡད་ཡོད་རེད། ང་རང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་ཡོད་རེད། གནང་ད་ཡོད་མ་རེད། བཏང་གནང་ད་ཡོད་ང་ཚོ་གསུང་གི་ཡོད་རེད་བ། རྣམ་པ་ཚོ་ཚང་མས་སྔོན་མ་ད་ལྟ་གློག་བརྙན་འཁྲབ་སྟོན་པ་རི་ཅར་གྷི་རི་གིས་གསུངས་ཡོད་རེད་བ། རྡ་རམ་ས་ལ་ལ། ཚིག་འདི་དངོས་གནས་ཚང་མས་ཀྱིས་ཅིག་བསམ་བློ་ཡག་པོ་བཏང་པ་ཡིན་ན་དངོས་གནས་ཚིག་འདི་ལྗིད་ཁོག་ཚ་པོ་དཔེ་ག་རེ་ཞུ་དགོས་རེད་ད། ང་རང་ཚོ་ཚང་མས་ཀྱིས་ཅིག་སེམས་ནང་ལ་ཉར་དགོས་ཡ་དང་ཨ་ནི་འདི་སེམས་ནང་ལ་ཉར་ལག་ལེན་བསྟར་དགོས་ཡ་གི་ཚིག་འདི་ཆགས་བསྡད་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཞུགས་ཀྱི་མ་རེད་ད་གསུང་མཁན་དེ་ཚིག་འདི། རེད་བ། འོ་འདི་ཚོ་ང་རང་ཚོ་ཅིག་བསམ་བློ་ནང་ལ་ཉར་ནས་ང་རང་ཚོ་མཐུན་སྒྲིལ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་ནང་པའི་ལྟ་གྲུབ་རྩ་ཆེན་པོ་སུ་གཅིག་ལ་མེད་རྒྱུ་གི་ད་ནང་པའི་ལྟ་གྲུབ་རྩ་ཆེན་པོ་དེ་མ་སྦྱངས་པ་བྱས། ཨ་ནི་ང་རང་ཚོ་ད་ནང་པའི་ལྟ་གྲུབ་ལ་འགལ་རྐྱེན་བྱེད་མཁན་ཞུ་ནའི་རེད། ནང་པའི་ལྟ་གྲུབ་སྦྱང་ད་མ་སྦྱང་ཡ་ལ་ད་སེམས་ཡེངས་བཅུག་མཁན་གྱི་ད་ཅིག་གཞས་ཞབས་བྲོ་དེ་ཚོ་ལ་ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་གུང་ཐང་བསྟན་པའི་སྒྲོན་མེ་ཡིས་གསུངས་མེད་འགྲོ། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་གསུང་ཡས་འདི་ཆགས་བསྡད་ཡོད་རེད། རེད་བ། གཞས་ཞབས་བྲོ་དེ་ཚོ་ཉམས་ཆག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། འདི་100%ནས་100%ཐམ་པ་ཉིད་ཞུ་ཐུབ་ཀྱི་རེད། ཉམས་ཆག་ག་རེ་འགྲོ་གི་རེད་ཟེར་ན། བོད་སྐད་ཉམས་ཆག་འགྲོ་གི་རེད། བོད་ཡིག་ཉམས་ཆག་འགྲོ་གི་རེད། བོད་སྐད་དང་བོད་ཡིག་ཉམས་ཆག་འགྲོ་ན་བཀའ་འགྱུར་བསྟན་འགྱུར་ལ་སློབ་སྦྱོང་བྱེད་མཁན་ཡོད་མ་རེད། ནང་པའི་ལྟ་གྲུབ་རྩ་ཆེན་པོ་འདི་ད་ལྟ་ཅིག་ག་རེ་ཞུ་དགོས་རེད། ད་ཕུན་སུམ་ཚོགས་པ་འདི་བོད་ཡིག་ནང་ལ་འདུག་མ་གཏོགས་གཞན་དག་གི་སྐད་ནང་ལ་མི་འདུག་བ། འདི་ཚང་མས་མཁྱེན་གྱི་རེད་བ། འདི་ཚོ་ཕར་བཞག་ནས་ཨ་ནི་ང་རང་ཚོ་ད་དེང་སང་འཛམ་བུ་གླིང་ནང་ལ་ཚང་མ་ལ་ཞུ་དགོས་རེད། ད་ཅིག་ཚང་མ་སྦིར་ལངས་ནས་རྒྱལ་བའི་ལྷ་ཁང་རེ་ཆུ་ཚོད་3-4་གཞས་འཁྲབ་ནས་བསྡད་པ་ཡིན་ན་འདི་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་རེད་པས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཕན་གྱི་རེད་པས། མི་རབས་གཞོན་པ་ལ་ཕན་གྱི་རེད་པས། འདི་ཕན་གྱི་མ་རེད་བ། ངས་སྔོན་མ་ཡང་ཞུ་རྒྱུ་བྱུང་། རེད་བ། གཅིག་བྱས་ན་ང་ལ་ཁ་རྡུང་བཏང་ཡས་འདི་འདྲ་ཡོད་རེད། ག་རེ་བཏང་བ་ཡིན་ན་ང་ལ་ནི་ཁྱད་པར་སྤུ་ཙམ་མེད། རེད་བ། ང་རང་སྒེར་གྱི་གནད་དོན་ལ་ཞུ་གི་མེད། ངས་ཐེངས་མང་པོ་ཞུ་རྒྱུ་བྱུང་། ད་འདི་འདྲའི་སྐབས་ལ་དེང་སང་ལོ་ན་ཆུང་བའི་མང་པོ་མཉམ་ཞུགས་བྱེད་ཀྱི་འདུག་འདིའི་གོ་སྐབས་དམ་འཛིན་བྱས་ནས། རེད་བ། ཆུ་ཚོད་3-4་གཞས་འཁྲབ་པའི་ཚབ་དེ་ལ་ཆུ་ཚོད་1་ཙམ་དངོས་གནས་བོད་སྐད་མ་ཤེས་མཁན་དེ་ཚོ་ལ་བོད་སྐད་ཚིག་གཅིག་གཉིས་བསླབ། བོད་ཡིག་མ་ཤེས་མཁན་དེ་ཚོ་ལ་བོད་ཡིག་ཀ་ཁ་ག་ང་ནས་བསླབ། ཏིས་ཤེས་མཁན་དེ་ཚོ་ལ་སྦྱོར་ཀློག་རྒྱབ་སྟངས། རེད་བ། ཏིས་དེ་ལས་མང་ང་ཤེས་མཁན་བཙག་འཐུ་རྒྱབ་སྟངས། དེ་ལས་ཤེས་མཁན་དེ་ཚོ་ལ་ཨ་ནི་དཀོན་མཆོག་གསུམ་གྱི་རྣམ་གཞག་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་བདེན་པ་བཞི་གི་རྣམ་གཞག་དེ་ཚོ་ཏིས་ཏིས་འགྲེལ་བཤད་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ན། མང་པོ་མེད་པ་ཅིག་སྐར་མ་10་15་20། འདིའི་རྗེས་ལ་ཆུ་ཚོད་1-2་གཞས་འཁྲབ་པ་ཡིན་པ་ཡིན་ན་ད་རྒྱལ་བའི་ལྷ་ཁང་ངོ་མ་འདི་རེད། སྐྱབས་མགོན་རིན་པོ་ཆེ་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཡི་བླ་གཟི་ད་དོན་དང་ལྡན་པ་ཆགས་ཡོང་གི་རེད། དེ་འདྲས་མིན་པ་བྱས། ཆུ་ཚོད་4-5་ཞབས་བྲོ་འཁྲབ། དུས་ཚོད་ཚང་མ་དེ་འཕྲོ་བརླག་བཏང་། ཨ་ནི་ད་རྒྱལ་བའི་ལྷ་ཁང་ད་ཐེངས་20་ག་ཚོད་ཡིན་ན་30་60་འདི་འདྲས་ཅིག་ག་རེ་ཞུ་དགོས་རེད། ད་ལས་བསྡོམས་ནང་ལ་འདི་འདྲས་གསུང་མཁན་འདི་འདྲས་འདུག་ཨ། ད་གཅིག་བྱས་ན་ངའི་ཁ་ཚབས་ཆེན་པོ་ཡིན་གྱི་རེད། འདི་ལ་ངས་ཧང་སང་དགོས་ཡ་འདི་འདྲས་གང་ཡང་མཐོང་གི་མི་འདུག་རེད་བ། དེ་ཡིན་ཙང་ང་རང་ཚོ་འཛམ་གླིང་ཚང་མ་ལ་ད་བོད་པའི་གི་ད་སྤྱི་མཐུན་ཚོགས་པ་ཞུ་ནའི་རེད། བོད་རིགས་ཚོགས་པ་ཞུ་ནའི་རེད། སྐྱིད་སྡུག་མང་པོ་ཞེ་པོ་ཡོད་རེད། འདི་ཚོ་ཚང་མ་གི་ཐུགས་ཁུར་བཞེས་ནས། སྐྱིད་སྡུག་བཙུགས་པ་འདི་ཨ་ནི་ལོ་གསར་བཏང་ཡས་ཅིག་དང་ཨ་ནི་མཚན་ཚོགས་བཏང་ཡས་དང་། དེ་ནས་ཕར་ཚུར་སྤྲོ་སྐྱིད་འགྲོ་ཡས་ཀྱི་ཆེད་དུ་སྐྱིད་སྡུག་འདི་གཅིག་པུ་ཡིན་གྱི་མ་རེད། སྐྱིད་སྡུག་ལབ་མཁན་འདི་བོད་ཀྱི་ཆོས་དང་རིག་གཞུང་མ་འོངས་པ་སོན་རྩ་དེ་ཚོ་ལ་ཕར་ཅིག་ཁྱབ་སྤེལ་བྱེད་ཡས་དང་སློབ་ཁྲིད་བྱེད་ཡས་དེ་སྐྱིད་སྡུག་རེད་མ་གཏོགས། ཅིག་མཚན་ཚོགས་ཚོགས་ཡས་དང་ཨ་ནི་ལོ་གསར་བཏང་ཡས་དང་དེ་ནས་ལོ་གཅིག་ནང་ལ་སྤྲོ་སྐྱིད་མ་འགྲོ་ན་མཚན་ཚོགས་མ་ཚོགས་ན་སྐྱིད་སྡུག་ནང་ནས་བུད་ཡས་དེ་འདྲ་མ་རེད་པ། དེ་ང་རང་ལ་དེ་འདྲ་དྲན་གྱི་འདུག་དེ་འདྲ་སོང་ཙང་ཚང་མས་ཀྱི་ཅིག་ག་རེ་ཞུ་དགོས་རེད། ད་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ག་འདི་རྩ་བ་རེད། ད་ག་འདི་ཡལ་ག་རེད། ད་ལྟ་ག་རེ་ཉམས་ཆག་ཕྱིན་ཡོད་རེད། ག་རེ་ཉེན་ཁ་སྒང་ལ་སླེབས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་གལ་ཆེ་ཆུང་གཟིགས་ནས་ང་རང་ཚོ་དབུ་ལ་བཞུགས་མཁན་དེ་ཚོ་གིས་ཅིག་དགོངས་པ་བཞེས་ནས་གནང་ཡས་ཀྱི་དུས་ཚོད་སླེབས་ཤག་མ་གཏོགས། མེད་ན་དེ་འདྲའི་ཅིག་མ་གནང་པ་ཡིན་ན་ལོ་20-30་རྗེས་ལ་ནི་ང་རང་ཚོ་ལྟ་སོ་འདི་སོ་མེད་པ་ཕལ་ཆེར་ཆགས་ཡས་ཉེན་ཁ་ཆེན་པོ་རེད། འོ་དེ་འདྲ་སོང་ཙང་ཚང་མས་ཀྱིས་ལོ་གསར་པ་ནས་བཟུང་སྟེ་མཐུན་སྒྲིལ་གནང་རོགས་གནང་། ཨ་ནི་ནང་མི་ཡིན་པ་ཡིན་ན་མཐུན་སྒྲིལ་གནང་། བཟའ་ཚང་ཡིན་ན་ཡང་མཐུན་སྒྲིལ་གནང་། སྤུན་སྤུན་མཆེད་ཡིན་ན་མཐུན་སྒྲིལ་གནང་། ཕར་ཚུར་ཕྲན་བུ་ཕྲན་བུ་སྐད་ཆ་མ་བཤད་མཁན་ནི་སྐད་ཆ་བཤད་ཡ་ཐབས་ཤེས་བྱེད། ཨ་ནི་ཡང་སོ་སོའི་ངོས་ནས་འབད་རྩོལ་བྱས་ནས་ཕར་ཕྱོགས་ངོས་ནས་སྐད་ཆ་མ་བཤད་ན་དེ་ལ་ཁ་མ་བཏང་པ་བྱེད། རེད་བ། འདི་ནི་ཕན་ནི་གང་ཡང་ཡོད་མ་རེད། རེད་བ། ཤི་ནི་ཁྱེར་ནི་གང་ཡང་ཡོད་མ་རེད། རེད་བ། སོ་སོ་སོ་འགྲོ་རྒྱུ་རེད་བ། ད་སྡིག་པ་བསགས་ན་སོ་སོ་འཁྱེར་རྒྱུ་རེད། དགེ་བ་བསགས་ན་སོ་སོ་འཁྱེར་རྒྱུ་རེད། སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། འདི་འདྲའི་ཅིག་གིས་མཁྱེན་གྱི་མཁྱེན་གྱི་ཨ་ནི་ང་རང་ཚོ་ཅིག་སེམས་ནང་ལ་འཁོན་འཛིན་དང་གནག་སེམས་གནོད་སེམས་ཉར་རེད་བ། དེ་ནས་ཁ་བཏང་ཁ་རྐྱང་རྐྱང་བཏང་སྟེ་རེད་བ། དྲ་རྒྱ་ནང་ལ་རྐྱང་རྐྱང་འཛིང་བསྡད་པ་ཡིན་ན་ཕན་ཐོགས་ག་རེ་འདུག་རྒྱ་ནག་གུང་ཁྲན་ཏང་ལ་དགོས་ཡ་ཏག་ཏག་ཆགས་ཀྱི་ཡོད་རེད་བ་ད། རྒྱ་ནག་གུང་ཁྲན་ཏང་གི་ཆབ་སྲིད་ཀྱི་ཐོག་ནས་ནི་ང་རང་ཚོ་ད་ཉེན་ཁ་སྒང་ལ་སླེབས་བསྡད་ཡོད་རེད། ད་ཆོས་ཀྱི་ཐོག་ནས་འཛམ་བུ་གླིང་འདི་ལ་དངོས་གནས་ཚང་མས་ཀྱི་ངོམ་སོ་ཆོད་ཡ་འདི་ད་ཆོས་ཀྱི་ཐོག་རེད། ནང་པའི་ལྟ་གྲུབ་འདི་རེད། འདི་ལ་ཡང་ང་རང་ཚོ་ནང་ལོགས་ལ་འཛུལ་ནས་ད་ཟླ་གྲུབ་བར་གྲུབ་བཟོ་ཡ་གི་ད་ཅིག་འཆར་གཞི་མང་པོ་ཅིག་བཏོན་དགོས་རེད་ཟེར་ནས་གོ་གི་འདུག་བ། འདི་གཉིས་ཀ་མེད་པ་ཆགས་པ་ཡིན་ན་ནི་ང་རང་ཚོ་ལག་པ་འཆང་ས་གང་ཡང་ཡོད་མ་རེད་བ། འོ་ འདི་ཉེན་ཁ་སྒང་ལ་སླེབས་ཤག་ཟེར་ནས་དེ་འདྲ་ཞུ་འདོད་བྱུང་། ད་དེ་རིང་ངས་གང་ཞུས་པ་དེ་དག་ཐམས་ཅད་ཅིག་སོ་སོའི་གི་ད་ཅིག་བསམ་པ་རྣམ་དག་ནས་ཞུས་པའི་ཁུལ་ཡིན། འདི་ལ་ཡང་ཞུ་སྟངས་ནོར་བ་དང་ཅིག་ཐལ་ཆེ་དྲགས་ཡོད་པ་ཡིན་ན་ཚང་མས་ཨ་ནི་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་དགོངས་སེལ་ཞུ་གི་ཡོད། མཐའ་དོན་དུ་ཨ་ནི་ཅིག་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་༸གོང་ས་མཆོག་དབུས་པའི་ཆོས་ཀྱི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ང་རང་ཚོ་འཛམ་གླིང་འདི་ལ་ཞི་བདེ་ཡོང་བ། ཨ་ནི་ང་རང་ཚོ་བོད་ཀྱི་གནད་དོན་འདི་མགྱོགས་ནས་མྱུར་དུ་སེལ་ཐུབ་པ་དང་། ང་རང་ཚོ་ད་བོད་མི་མཉམ་འཛོམས་ཡོང་ནས་ཨ་ནི་ཆོས་སྲིད་དཔལ་ལ་ལོངས་སྤྱོད་ཡས་ཀྱི་ཚང་མས་ཀྱི་ཐུགས་སྨོན་རྒྱབ་སྐྱོར་གནང་རོགས་གནང་། སླར་ཡང་ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་ཡོང་བའི་ཨ་ནི་ཆོས་མཐུན་གྱི་བསམ་དོན་ཡིད་བསམ་དུ་འགྲུབ་པའི་ཨ་ནི་སྨོན་འདུན་དང་བཅས། ཐུགས་རྗེ་གནང་།